ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁ་ཐུག་འབྲེལ་བ་ཡོད་རྒྱུ་ཅིག་དང་གནད་འགག་ཅིག་ཆགས་འགྲོ་གི་འདུག་རེད་བ། འདི་ག་རེ་ལབ་ན་ཀུན་དགའ་དོན་གྲུབ། ཀུན་དགའ་དོན་གྲུབ་ལབ་པ་ཡིན་ན་ང་རང་ཚོའི་དངུལ་ཡོད་རེད་བ། ད་ང་རང་ཚོ་གི་དངུལ་གྱི་ཆེད་དུ་ལ་ཨ་ནི་མི་མང་པོ་ཅིག་དཀའ་ལས་རྒྱག་དགོས་རེད། ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དངུལ་ཁྲ་ལ་ཕྲན་བུ་ཅིག་རག་གི་ཡོད་རེད་བ། ད་དངུལ་འདི་འགྲོ་སོང་བཏང་གི་ཡོད་རེད། ཨ་ནི་ཁ་ཤས་དངུལ་ཁང་ནང་བླུག་གི་ཡོད་རེད། ཡིན་ནའི་ལས་ད་ལྟ་ངེད་ཀྱི་ད་རིང་གི་སྐུ་མགྲོན་ད་ལྟ་སླེབས་ཡོད་མ་རེད། ད་ངོ་སྤྲོད་ཙམ་ཡིན་རོ། ཨ་ནི་ཁོ་རང་མཉམ་དུ་ལ་འདུག་བྱས་ནི་ང་ཚོའི་གི་དངུལ་འདི་ག་འདྲས་བྱས་ནི་ཨིན་སྐད་ཐོག་ཞུ་བ་ན་མེ་ནེཇ་ལབ་ཡོད་རོ། ག་འདྲས་བྱས་ནི་བྱེད་དགོས་རེད། ཨ་ནི་དངུལ་ག་པ་ལ་བཞག་ན་ཡག་པོ་ཡོད་རེད། དངུལ་འདི་གི་ཅིག་གི་དངུལ་གྱི་དངུལ་ག་འདྲས་བཟོ་དགོས་རེད། འདི་སྐོར་ལ་ང་ཚོ་དེ་རིང་གི་བརྗོད་གཞི་འདི་སྐད་ཆ་བཤད་ཡིན་རོ། སོང་ཙང་ད་ལྟ་ང་ཚོ་བརྙན་ཐུང་བཟོ་ས་འདི་ཨ་ནི་ནམ་ལངས་རི་སོར་ལ་རེད་རོ། ཨ་ནི་ཁོ་རང་ཚོ་གི་དེ་བཟོ་བཅོས་ཀྱི་ཆོག་མཆན་སྤྲད་སོང་རོ། ཨ་ནི་ནམ་ལངས་རི་སོར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་གོང་དུ་ངས་ངོ་སྤྲོད་ཞུས་ཡིན་རོ། དེ་དེ་རིང་གི་དམིགས་བསལ་གྱི་ད་ཅིག་གི་ཁོ་རང་གི་ད་ལྟ་ལས་ཀ་བྱེད་བཞག་རྒྱུ་དང་སྤྱིར་བཏང་ཁོ་རང་སྒེར་གྱི་ད་ལྟ་ཅིག་གི་འདིའི་སྒང་ལ་རོ་ཚོང་དང་ད་དངུལ་གྱི་འགྲོ་སྟངས་དང་འདིའི་སྒང་ལ་ཁོ་རང་ད་ཉམས་མྱོང་མཆོག་ཏུ་གྱུར་བ་ལ་འགྲོ་བར་ད་ལོ་མང་པོ་ཁོ་རང་གི་ལོ་མང་པོ་རིང་ལ་ད་ཅིག་འདི་འདྲའི་བྱས་ནས་སླེབས་ཀྱི་རོ། ད་དེ་སོང་ཙང་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་མཁན་ཡོད་ན་ང་ཚོ་ལོ་ཁ་ཤས་ཅིག་སྔོན་ལ། ད་ལྟ་ས་ཆ་ད་ག་རང་ལ་ང་ཚོ་གི་ད་དེ་གཅིག་པ་ད་དེ་མ་རེད། ད་ནམ་ལངས་ནང་ལོགས་ལ་ང་ཚོ་གི་ལོ་བཟོས་རེད་ད་རོ། སི་ཊོག་ད་དངུལ་ག་འདྲས་བེད་སྤྱོད་བྱེད་དགོས་རེད། ང་ཚོ་བོད་པའི་ནང་ལོགས་ལ་རོ། འོ་དེར་བཟོས་རེད། ད་ད་ལོ་ད་ལོ་མང་པོ་གི་རྗེས་ལ་ཡང་བསྐྱར་དུ་འདུག་བྱས་ནས་པད་མ་སྦྱིན་པ་འདུག་བྱས་ནས་འདི་གི་རེད་ག་ཡོད་མ། པད་མ་སྦྱིན་པ་འདུག་བྱས་ནས་ངས་སྐད་བཏང་བཞག་ཡོད་ལོ། དེ་རྒྱུ་མཚན་ག་རེ་ལབ་ན་ད་ད་ལྟའི་ཆ་ལ་ང་རང་ཚོ་དམིགས་བསལ་གྱི་བོད་པ་མང་ཆེ་ལ་པེ་ཤག་གི་ཅིག་གི་དཀའ་ལས་རྒྱག་ཐུབ་མཁན་དང་པེ་ཤག་བཟོ་ཐུབ་མཁན་མི་ཅིག་ཡིན་དུས་སྐབས་སུ་ལ་པེ་ཤག་གི་འགྲོ་སྟངས་ཅིག་འདུག་ག་འདྲས་བེད་སྤྱོད་བྱེད་དགོས་རེད། མེ་ནེཇ་ག་འདྲས་བྱེད་དགོས་རེད། འདི་སྒང་ལ་ད་ལྟ་ཏོག་ཙམ་ང་ཚོ་གི་རྒྱ་གར་བརྩིས་པ་ང་ཚོ་རྦད་ཁོ་ར་རྗེས་ལུས་ཐེབས་ཀྱི་འགྲོ་ཅིག་རེད་དོ། ཁྱོད་རང་གིས་དེ་འདྲས་ཚོར་གི་འདུག་ང་ཚོ་བོད་པ་གི་ཡོད་པེ་ཤག་ཡོད་རེད་ད་རོ། པེ་ཤག་ཡོད་རེད་ད་འདི། ང་ཚོ་གི་བོད་པ་གི་ད་ལྟ་གི་གནས་སྟངས་འདི་ག་འདྲས་འགྲོ་ཅིག་ཆགས་ཡོད་བསམ་གི་འདུག་ཁྱོད་པེ་ཤག་འདི་ག་འདྲས་བྱས་པའི་མི་གཅིག་ལ་པེ་ཤག་ཡོད་པ་ཡིན་ན་ཨ་ནི་ག་རེ་བྱེད་ཐུབ་ན་ཡག་པོ་ཡོད་རེད། པེ་ཤག་གི་པེ་ཤག་བཟོ་ཡས་ཅིག་ཡོད་རོ། འདི་སྒང་ལ་དང་པོ་ཅིག་འགྲེལ་བཤད་གི། ད་དང་པོ་ག་ལཱསི་ཊའིམ་ད་ལོ་གཉིས་སྔོན་ལ་ཡིན་ས་ཡོད། ལོ་གཉིས་རོ། ལོ་གཉིས་ ལོ་གཉིས་གསུམ་སྔོན་ཡིན་སོང་ ཙང་ད་དེ་གས་ཁྱོམ་ང་ཐེངས་མ་གཅིག་ཡོད་གི་བཟོས་རོ། ད་དུ་དུ་ག་ལ་འོར་གི་དེ་ཏག་ཏག་པུ་ར་ཌི་ཊེལ་འདྲ་བོ་ཅིག་ཆགས་མ་སོང་། ད་ད་རིང་ང་ཡང་ཡང་ཇོ་མར་ཀེཊ་དཔེ་ཧའི་སི་ཊོག་མར་ཀེཊ་ 25,000 ནིཕ་ཊི་25,000་སླེབས་ཚར་རོ། ཨ་ནི་ཁོ་གི་ འདི་འོར་འདི་ག་ ཅིག་བཟོས་ན་ཡག་པོ་རེད་བསམ། དེ་ངས་ཀྱི་ང་རང་གི་ཅིག་བཟོ་འདོད་འདྲ་བོ་བྱུང་། གང་ཡིན་ཟེར་ན་ད་ང་རང་གི་ཕྲེན་ཌི་སར་ཀལ་དང་ངོ་ཤེས་པ་ཡོད་རོ། ཁོང་ཚོ་གི་ད་ལྟ་ཨིན་ཤུ་རེན་སི་དེ་འདྲས་ཀྱི་པི་ལན་དེ་འདྲས་ནང་ལ་པེ་ཤ་བཙུགས་པེ་ཤ་བླུགས་བཞག་ཡིན་ན་ཁོང་ཚོ་གི་པེ་ཤ་བླུགས་ཡ་དེ་ཁོང་ཚོ་ག་རེ་བྱས་ནས་བླུགས་འདུག་ལབ་ན་ཨིན་ཝེསི་མེན་ཊི་པར་སི་པེག་ཊིབ་གི་ཐོག་ནས་བསམ་བློ་གི་ཐོག་ནས་བླུགས་བཞག་དེ་ཏོག་ཙམ་ངས་ཏག་ཏག་ནོར་བསྡད་ཀྱི་འདུག་བསམ་གི་འདུག་གང་ཡིན་ཟེར་ན་ཨིན་ཤུ་རེན་སི་ཁོ་རང་གི་ད་ཀོན་སེབ་ཡོད་རེད་བ། ད་ཨིན་ཤུ་རེན་སི་དེ་ག་རེ་ལབ་ན་ཨིན་ཤུ་རེན་སི་གི་ཀོན་སེབ་ཁོ་རང་ག་རེ་ལབ་ན་རིསི་ཀི་ཉོ་གི་ཡོད་རེད་བ། རིསི་ཀི་ཉོ་གི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་མོ་ཊ་ཨིན་ཤུ་རེན་སི་བྱེད་དགོས། ཨིན་ཤུ་རེན་སི་བྱེད་དུས་སྐབས་སུ་ཁོ་ད་རྐྱེན་ངན་ཅིག་འཕྲད་ན་མ་གཞི་ཁོས་ཀྱི་ཕན་ཐོགས་དེ་ཡོང་གི་མ་རེད་བ། རེད་རེད། ལེན་ཐུབ་མ་རེད་བ། ལེན་ཐུབ་མ། དེ་ག་ནང་བཞིན་ད་ལྟ་ལའིཕ་ཨིན་ཤུ་རེན་སི་གི་དེ་འདྲའི་ནང་ལ་པི་ལན་དེ་འདྲ་འདུག་མང་པོ། ལོ་ལྔ་པེ་ཤ་སྤྲད་བྱས་ཨ་ནི་མི་ནི་མམ་ལོ་ལྔ་པེ་ཤ་ལོ་ལོ་སྤྲད་བྱས་དེ་འདྲའི་པི་ལན་མང་པོ་ཞིག་འདུག་བ། དེ་འདྲ་འདུག་ད་གང་ལྟར་མ་འདུག་ཁོང་ཚོ་གི་པེ་ཤ་བཙུགས་ཡ་དེ་ཨིན་ཝེསི་མེན་ཊི་གི་པར་སི་པེག་ཊིབ་ཐོག་བཙུགས་བཞག་རེད་བ། དེ་ངས་ཏག་ཏག་བསྡད་ཡོད་མ་རེད་བསམ་གི་འདུག་ཨིན་ཝེསི་མེན་ཊི་བྱས་ཡིན་ན་བི་ཛི་ནེ་སི་ནང་བྱེད་དགོས་རེད་བ། རེད། ཚོང་། དཔེ་ཆ་བཞག་ན་གོལ་ཌི་རེད། ལེན་ཌི་རེད། ད་རི་ཡལ་ཨེ་སི་ཊེ་ཊི་རེད། ཇུ་ཝེ་ལི་རེད། དེ་འདྲ་རེད། ཨ་ནི་ཡག་ཤོས་ཅིག་ད་ད་ལྟའི་ཆ་ལ་ཡག་ཤོས་ཅིག་ལ་ཨ་ནི་སི་ཊོག་ནང་ལ་ཨིན་ཝེ་སི་བྱས། དམིགས་བསལ་གྱི་རྒྱ་གར་གྱི་ཨིན་ཌི་ཡན་སི་ཊོག་མར་ཀེ་ཊི་ནང་སླེབས་ཏེ་དཔེ་དུས་ཚོད་མ་སོང་ན་དཔེ་ཡག་པོ་ཞིག་ངས་མཐོང་གི་འདུག་སྤྱིར་བཏང་ནིཕ་ཊི་ད་དཔེ་པིག་ག་ལ་རེད། 25,000་ཞུས་སོང་ད། ནིཕ་ཊི་ལབ་པ་ཡིན་ན་ཅིག་འགྲེལ་བཤད་ཅིག་གེ་ནིཕ་ཊི་ལབ་ན་ག་ལབ་དགོས་རེད། ཡང་ཁ་ཤས་ཡང་ཚིག་དེ་མགོ་ཚོས་མ་རེད། ནིཕ་ཊི་ལབ་ན་ད་ཨིན་ཌེག་སི་རེད། ཨིན་ཌེག་སི་ད་ཨིན་ཌེག་སི་ལབ་ན་ག་འདྲ་ཞིག་ལབ་དགོས་རེད། ཀུན་གྱི་བོད་སྐད། ད་འདི་ ད་སི་ཊོག་ད་ཧའི་ལི་སི་ཊོག་དཔེ་བྱས་ན་ནིཕ་ཊི་གི་ཕུལ་ཕོམ་དེ་འདི་འདྲ་རེད། National Index of 50 Stocks རེད། ཨོ། 50 སི་ཊོག། ཀམ་པ་ནི་རྒྱ་གར་གྱི་ད་སི་ཊོག་མར་ཀེ་ཊི་ཀམ་པ་ནི་ཆེ་ཤོས་ཧའི་ལི་ལི་ཀུའིཌ་ཊེ་རེཌ་མང་ཤོས་ཆགས་རྒྱུ་ཀམ་པ་ནི་50་གི་ཨེ་གི་རི་གེ་ཊི་རེད། ཨེ་ཝ་རེཇ་འདྲ་བོ་ཅིག་རེད་ད། ཨེ་ཝ་རེཇ་འདྲ་བོ་ཅིག་ད་འདི་ལབ་དུས་སྐབས་སུ་ལ་ད་ལྟའི་ཆ་ལ་རྒྱ་གར་གྱི་ཀམ་པ་ནི་ཆེ་ཡ་ད་ཅིག་གི་རེ་པིའུ་ཊེཌ་ལབ་ནི་མི་འདུག་ཅིག་ཀམ་པ་ནི་ཡག་པོ་ང་ཚོ་མིག་གིས་མཐོང་ཡ་ཡོད་རྒྱུ་ར་དེ་ཚང་མ། ཁོ་རང་ཚོ་ཅ་ལག་སྟོན་ཡ་རེད། ག་རེ་ཡིན་ན་རེད་ཅིག་སྟོན་གོ་ར། Reliance, ITC ཡོད་ཡོད་ར། Hindustan Unilever། ཨོ་དེ་ཚོ་ཚང་མ་ད་ད་ལྟའི་ཆ་ལ་རྦད་ཁོ་ར་སྒང་ལ་རྩེ་ག་སླེབས་ཡོད་ར། རྩེ་ག་སླེབས་ནས་ད་ཁ་སང་ཨ་རི་ལ་ཡང་ནིའུ་སི་ཁྱད་མཚར་ཅིག་སླེབས་ནས་ད་ལྟ་ཏིས་མ་ཀ་རེག་ཤན་ད་ཀ་རེག་ཤན་ལ་སི་ཊོག་མར་ཀེཊ་གི་ནེ་ཅར་ར་ཨབ་ཌའུན་འགྲོ་ཡ་ད་ཡིན་ན་ད་ཊོབ་ག་སླེབས་ཏེ་ཡོད་ལབ་འགྲིག་གོ། རེད་རེད་རེད། ད་འདི་དུས་དངོས་ནས་ཁྱོད་རང་གིས་ད་དངུལ་འདྲ་བོ་ཅིག་བླུགས་ཡོད་ན་ད་ད་ལྟའི་ཆ་ལ་བརྒྱ་ཆ་མང་པོ་ཅིག་རག་བསྡད་ཡོད། དཔེ་ཡག་པོ་ཆགས་ཡོད། རེད་རེད། ད་འདི་ང་ཚོ་ཨེ་འདྲ་རེད་དོ། ད་ཡར་འཕར་དུས་སྐབས་སུ་ཨ་ནི་གཞི་ནས་ཨོ་གི་ང་དངུལ་བླུགས་ནས་ཏག་ཏག་ཡིན་བསམ་གི་འདུག། ད་ངས་སྔོན་མ་པེ་ཤ་འདི་གམ་བླུགས་ཡོད་ན་འདི་གམ་ཆགས་ཡོད་བསམ་གི་འདུག། ད་འདི་ལབ་དུས་སྐབས་སུ་ལ་ང་ཚོ་དཔེར་ན་ང་ཚོ་མི་དཀྱུས་མ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཨིན་ཝེ་སི་བྱེད་དགོས་ཡོད་ན་ཨ་ནི་ད་དཔེར་ན་ཆ་བཞག་ན་ད་ང་ཚོ་ལས་བྱེད་ཡིན་ན་ཟླ་བ་གཅིག་ལ་སྟོང་ཕྲག་20 30་ཟ་གི་ཡོད་རེད་ད་རོ། ཨ་ནི་ཁོ་རང་གིས་ད་ཨིན་ཝེ་སི་བྱེད་ཀྱི་འཆར་གཞི་ཡོད་ན་ག་བ་ལ་བྱེད་ན་ཡག་པོ་ཡོད་རེད། ཨ་ནི་ག་ཚོད་བྱེད་ན་ཅིག་གི་ད་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ཁྱེད་རང་ངོས་ནས་ཉམས་མྱོང་ལ་ཉམས་མྱོང་དང་སྦྲགས། ད་སྤྱིར་བཏང་ད་མང་ཆེ་ཧ་ད་གོ་གི་ཡོད་ཅེས་ཡིན་ན་ཡང་ཧ་མ་གོ་མཁན་ཡོད་རེད་བ། ད་དཔེ་ཆ་བཞག་ན་ལས་ཀ་བྱེད་མཁན་སི་ཊོག་མར་ཀེཊ་མི་ཚང་མ་གིས་ཨེག་སེ་སི་བྱེད་ད་དུས་ཚོད་ཡོད་མ་རེད། ཤིང་ད་ཁོ་རང་ཁ་ཁ་ཁོ་པྲོ་ཕེ་ཤ་ནལ་ནམ་རྒྱུན་རྟག་པར་བྱེད་བསྡད་མཁན་ཡིན་ན་ཁོ་རང་པྲོ་ཕེ་ཤ་ནལ་རེད་བ། འོང་དེ་ཡིན་དུས་ག་སོ་དུས་རྒྱུན་ད་དཔེ་ཆ་ལས་ཀ་སོ་སོ་སོ་ལས་ཀ་ཡོད་རེད་བ། ཁ་ཤས་ཚོང་ཁང་ཡོད་རེད། ཁ་ཤས་ལས་བྱེད་རེད། ད་སོ་སོ་གི་ཨིན་ཀམ་ལ་དཔག་པའི་ཨ་ནི་ལོ་རྟག་པར་སོ་རི་ཟླ་བ་རྟག་པར་རེ་ཞིག་ཨ་ནི་ཁོ་པེ་ཤ་འདི་བཙུགས་བསྡད་པ་བླུགས་བསྡད་པ་ཡིན་ན། འདི་གི་ཨ་ནི་མཇུག་མ་ལོ་མང་པོ་རྗེས་ལ་ཨ་ནི་རི་ཊརན་དཔེ་ཡག་པོ་སྤྲད་ཀྱི་རེད། རོ་རོ་རོ། དངུལ་ཁང་ལ་བེང་ལ་ཡག་ག་རེད་ཡིན་པ་རོ། བེད་བེད་བེད། བེང་ལ་ད་ལྟ་ང་ཚོ་ག་ཚོད་རག་གོ་བརྒྱ་ཆ། 6 to 7% རོ། འདི་པའི་6 to 7% འདི་པའི་ཨེ་ནུ་ལི་རོ། ཨ་ནི་ངའི་གི་བསམ་པ་ལ་ད་དཔེ་ཆ་བཞག་ན། ང་གྲོགས་པོ་ངོ་ཤེས་པ་དེ་འདྲ་ཡོད། ཁོ་ཚོ་ད་གི་སྙིང་རྗེ་ད་མི་ཚང་མ་ཕ་ནན་ཤལ་སི་ཅུ་ཨེ་ཤན་ལེགས་པོ་ལབ་པ་རོ། འགའ་ཤས་ཀྱིས་ངའི་པ་ཕ་གིས་སི་ཅུ་རུ་ལ་ཨིན་ཝེ་སི་བྱེད་ཤེས་མི་འདུག་རི་ཡལ་ཨེ་སི་ཊེཊ་ལ་ཨིན་ཝེ་སི་བྱེད་ཤེས་མི་འདུག་སྙིང་རྗེ། ཁ་ཤས་ད་གནས་སྟངས་ཁག་ཁག་ཡོད་དུས་ག་སོ་ཏིས་ཉོ་དགོས་ཀྱི་རེད་བ། ད་སི་ཅུ་རུ་ཡིན་ན་འདྲ་ད་རི་ཡལ་ཨེ་སི་ཊེཊ་ཁང་པ་ས་ཉོ་ལབ་དུས་ག་སོ་མི་ཚང་མ་གི་བས་ཀྱི་བད་མ་རེད་བ། རེད་རེད་རེད། ཡིན་ན་ད་ལྟ་མིའུ་ཅུ་ཨལ་ཕན་ཌི་ནང་ལ་ད་ལྟ་SIP ལབ་ཡ་ཅིག་ཡོད་རེད། SIP ཟླ་བ་ཟླ་བ། སི་སི་ཊེ་མེ་ཊིག་ད་འདི་སོ་སོ་གི་ཨིན་ཀམ་ལ་སྒོར་མོ་500ནས་སི་ཊར་ཊི་བྱེད་ཐུབ་ཀྱི་ཡོད། སྒོར་མོ་500ནས། འདི་ཡིན་དུས་ག་སོ་སུ་འདྲ་ཅིག་ཡིན་ན་ལས་བྱེད་ཅིག་ཡིན་ན་ཡང་ད་ཨིན་ཝེ་སི་བྱེད་ཐུབ་རེད་བ། རེད་རེད་རེད། 500ཅིག 500 ད་མ་ཉུང་མཐའ་འགྲོ་གི་ཡོད་ད། ཡིན་ན་ཡང་500རང་བྱེད་ན་ད་དེ་འདྲའི་འགྲོ་གི་རེད་བ། བྱུང་ན་སྒོར་མོ་མཐའ་མ་ན་སྟོང་ཕྲག་བཞི་ལྔ་ཅིག་བྱེད་ན་ད་ཡག་པོ་ཡོད་རེད་བསམ་གི་འདུག་ང་རང་། སྟོང་ཕྲག་བཞི་ལྔ་ལབ་དུས་ག་སོ་ད་ད་འདི་དེང་སང་དུས་ཚོད་ལ་གལ་ཆེན་པོ་མ་རེད་བ། རེད་རེད་རེད། འདི་པའི་ཨིན་ཝེ་སི་བྱེད་ཡ་རེད་བ། འདི་ཨིན་ཝེ་སི་བྱེད་པ་འདྲ་ཅིག་ཡིན་ན་མ་འོངས་པ་ཨ་ནི་སོ་སོ་གི་ད་སྤུ་གུ་དེ་ཚོ་ད་ཁོ་རང་ཚོ་མཇུག་མ་ཆེན་པོ་ཆགས་དུས་ག་སོ་ཁོ་རང་ཚོ་ཚོང་འདྲ་བོ་ཅིག་ད་ག་རེ་ཡིན་ན་ཅིག་ལས་ཀ་ཅིག་འགོ་བཙུགས་དགོས་བསམ་ན། དེ་ནི་ འདི་ནི་འདི་དངུལ་འདི་གི་དངོས་གནས་ཁོ་རང་རོགས་པ་དཔེ་ཡག་པོ་བྱེད་ཀྱི་རེད་ང་རང་གིས་བསམ་གྱི་འདུག་དེ་འདྲའི་ཆ་འཇོག་པའི་ཡོད་རེད། SIP བྱས་ནས་ང་རང་གིས་ད་ལྟ་SIP བྱེད་ཀྱི་ཡོད། SIP བྱས་ནས་རི་ཊརན་ཡག་པོ་ཡོད། རི་ཊརན་ནོར་མལ་ཡག་པོ་ལབ་ན་ག་གམ་ཟ་གི་རེད་ད། ཀམ་པའུན་ཌེཌ་ན་བརྩིས་ན་ད་ཨེ་ཝ་རེཇ་བརྩིས་ན་རོ་ནོར་མལ་བརྩིས་ན་12 to 50% compounded ལབ་ཀྱི་ཡོད་ད། ཨ་མ། རེད་རེད་རེད། ད་ལྟའི་ཆ་ལ་SIP ད་ལྟ་ད་མང་པོ་ཡོད་རེད་ད། ད་ལྟ་པ་རག་ད་ཅིག་མང་པོ་ཞིག་འདུག་དཔེ་མང་པོ་ཡོད་རེད་ད། འདི་ནང་ལ་ཁྱེད་རང་ངོས་ནས་ད་ཡག་ཤོས་ལབ་ནས་མི་འདུག་ཁྱོད་ཚོ་དེ་ལ་བླུག་ཐུབ་པ་ཡིན་ན་ཡག་པོ་འདུག་ལབ་དེ་འདྲའི་འདྲ་ཅིག་ཡོད་རེད་ད། ད་ལྟའི་ཆ་ལ། ད་ཀམ་པ་ནི་ད་འདྲ་མི་འདྲ་ཡོད་རེད་བ། ང་རང་འདྲ་བོ་བྱས་ན་SBI Mutual Fund རེད། SBI གཞུང་ད་གཞུང་འདྲ་བོ་རེད་བ། བརྟན་པོ་རེད། འདི་ཡིན་དུས་སྐབས་སུ་SBI ཊེག་ནི་ཀ་ལི་ག་འདྲ་རེད་ལབ་ན་ད་མིའུ་ཅུ་ཨལ་ཕན་ཌི་ནང་ཨིན་ཝེ་སི་བྱས་ཡིན་ན། དཔེ་ཆ་བཞག་ན་སི་ཊོག་མར་ཀེཊ་ད་མིའུ་ཅུ་ཨལ་ཕན་ཌི་ཡིན་ན་ཡང་ཁོ་ཚོ་གི་པེ་ཤ་དེ་ཨལ་ཊི་མེ་ཊི་ལི་སི་ཊོག་ནང་ཨིན་ཝེ་སི་བྱེད་དགོས་རེད་བ། ཡིན་ན་དེ་མེ་ནེཇ་བྱེད་མཁན་དེ་པྲོ་ཕེ་ཤ་ནལ་ཡིན་དུས་སྐབས་སུ་མ་ནི་དེ་པེ་ཤ་དེ་རྦད་སེབ་ཆགས་ཡོད་རེད་བ། ད་ཨེགས་པར་ཊི་རྐྱང་རྐྱང་གི་ཧ་ཡར་ཨེགས་པར་ཊི་རྐྱང་རྐྱང་ཧ་ཡར་བྱེད་དགོས་ཡོད་རེད་བ། འདི་ཡིན་དུས་སྐབས་སུ་ཁོ་ཚོ་གི་ད་ང་རང་གི་ད་ཉམས་མྱོང་དང་འདི་འདྲའི་གཞན་གྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་ཀམ་པ་ནི་འདི་ཁོ་ཚོ་གི་དུམ་བུ་གསུམ་ལ་བགོ་གི་རེད། Large cap, mid cap, small cap. ད་ཁྱོད་ཧ་ད་གོ་གི། ད་ལཱརཇ་ཀེབ་འདི་ཀམ་པ་ནི་དཔེ་ཆེན་པོ་ཝེལ་ཨེས་ཊེབ་ལིཤ་དཔེ་ཆ་རི་ལ་ཡན་སི་ཊ་ཊ་མ་རུ་ཏི་ལབ་ཊའིབ་འགྲོ། ད་མིཌ་ཀེབ་ལབ་ན་དེ་ལས་ཏོག་ཙམ་དམའ། ཀེ་པི་ཊལ་ཆུང་བ། སི་མོལ་ཀེབ་ལབ་ན་ད་སི་ཊར་ཊབ་འགྲོ། ཡིན་ན་ཡང་སི་ཊར་ཊབ་རང་ད་མ་རེད། ཀམ་པ་ནི་ཨོ་ཚ་ཚ་ཆོག་ཡིན་ནའི་དེ་ཁོང་ཚོ་ལ་ཨིན་ཊ་རེ་སི་ཊི་དེ་ཁོང་ཚོ་ལ་ཆེ། ཡིན་ནའི་རི་སི་ཀི་མང་ང་ཡོད། སི་མོལ་ཀེབ་ལ་རི་སི་ཀི་མང་ང་ཡོད་རེད་དེ། ཡིན་ནའི་རི་ཊརན་དཔེ་ཧའི་ཡོད། རེད་རེད་རེད། དེ་ཡིན་དུས་སྐབས་སུ་ཊེག་ནི་ཀ་ལི་བླུག་སྟངས་འདྲ་བོ་དེ་ག་འདྲ་ག་འདྲ་འདྲ་བོ་ཅིག་བླུག་ན་ཡང་ལབ་ན། 50%དེ་ལཱརཇ་ཀེབ་བྱས། ལཱརཇ་ཀེབ་ལ། 30%དེ་མིཌ་ཀེབ་བྱས། མིཌ་ཀེབ། 20%དེ་སི་མོལ་ཀེབ། རེད་རེད། སི་མོལ་ཀེབ་ནང་ཏོག་ཙམ་བླུགས་ན་བྲོ་བ་དཔེ་ཆེ་ཡོད་རེད། རེད་རེད། རག་དུས་སྐབས་སུ་ལ་ཡང་ཆེན་པོ་མང་པོ་རག་གི་འདུག་ཨ། ནི་རིབ་སི་ལབ་ན་ག་འདྲ་འགྲོ་ཅིག་སི་མོལ་ཀེབ་ལ་རིབ་སི་ལབ་ན། སི་མོལ་ཀེབ་རིབ་སི་ཁོ་ཀམ་པ་ནི་ཆུང་ཆུང་རེད་བ། ཁོ་སི་ཊར་ཊབ་ཡིན་དུས་སྐབས་སུ་དཔེ་ཆ་བཞག་ན་སྒོར་མོ་འབུམ་1་དེ་འབུམ་2་བཟོས་ལ་ཏོག་ཙམ་སྟབས་བདེ་འགྲོ་ཅིག་རེད་བ། ཀ་རོར་100་200་དེ་ཌ་བལ་བཟོ་འོང་ན། རེད་རེད། མང་ཡོད། ད་འདི་འདྲ་བོ་རེད། ཨིན་ཁོ་མ་ཚ་ཡ་པའི་ཉེན་ཁ་ཆེན་པོ་ཡོད་རེད། ཌ་བལ་ཊི་རི་པལ་བྱ་ཡ་ལ་པའི་ཅན་སེ་སི་པའི་མང་ཡོད། རེད་རེད་རེད། ཨ་ནི་མཉམ་དུ་ད་ལྟ་པད་མ་ཅིག་མ་ངས་འདི་སྐད་ཆ་དྲི་དགོས་སོང་། ད་ཁྱོད་རང་ནམ་རྒྱུན་གྱི་མིའུ་ཅུ་ཨལ་ཕན་ཌི་ལ་ད་ཡོད་རོ། བླུག་གི་ཡོད་རོ། སི་ཊོག་ལ་མཚམས་མཚམས་འདི་བྱེད་ཀྱི་ཡོད་རོ། ང་སི་ཊོག་བྱེད་ཀྱི་ཡོད་མང་། ཨོ་ད་འདི་ལབ་དུས་སྐབས་སུ་ལ་ཡ་ཁྱོད་རང་གི་ཉི་མ་གཅིག་གི་ནང་ལོགས་ལ་དུས་ཚོད་ག་ཙམ་བཏང་ཐུབ། སི་ཊོག་ད་པོ་རོ་པར་སི་ཊོག་འདྲ་བོ་ཅིག་བྱེད་ཐུབ་ཡོད་ན། ཆུ་ཚོད་2་ཙམ་བཏང་གི་ཡོད་ངས་མང་ཆེ། ཉུང་མཐའ་ཡི་བཏང་དགོས་ར་ད། ཆུ་ཚོད་2་ཙམ་བཏང་གི་ཡོད། ཨ་ལས་དེ་ནས་འདི་སི་ཊོག་འདི་བྱེད་བྱེད་ནས་ག་ལ་བར་ད་མཚམས་མཚམས་གྱོང་པའི་ར་ཡོད་ར། དེ་འདྲ་ཡིན་པར། ཨ་ནི་ཁེ་བཟང་པའི་ར་ཡོད་ར། ད་འདི་གཞི་བཞག་ས་ང་ཚོ་གི་ཨ་འདི་ཧ་གོ་མ་ར་ད། ཁེ་བཟང་ག་དུས་ར་ཡོད་རེད། གྱོང་ག་དུས་རེད། ང་ཚོ་དེ་ངས་སྔས་མ་ཅིག་ལྟ་དུས་སྐབས་སུ་ལ། སི་ཊོག་མ་ལུས་སྔོན་ནས་ནིའུ་སི་དང་དེ་འདྲས་དང་ཅིག་གཡས་གཡོན་གྱི་ཁོར་ཡུག་དང་ག་རེ་འགྲོ་གི་འདུག་དཔེར་ན་སྔས་མ་ཀོ་བིད་སྐབས་སུ་ལ་སྨན་རིགས་དང་དེ་ཚོ་ཅིག་སྨན་ཁང་གི་ཅ་ལག་དེ་ཚོ་ཞེ་པོ་འཕར་སོང་སི་ཊོག་ད་དེ་འདྲ་རོ་རོ་ད་ཁོར་ཡུག་དང་མཉམ་དུ་འབྲེལ་བྱས་ནས་ཨ་ནི་སི་ཊོག་རེད་རེད་རེད། ཡར་ནིའུ་སི་འཕར་མར་ཆག་ཡིན་ན་གཙོ་བོ་ད་ང་ད་གཙོ་བོ་ལབ་ར་ད་མེན་ད་ཅར་ཊི་དེ་ད་གྷ་རབ་ཅིག་འདུག་ཨ། ལྟ་སྟངས་ཅིག་འདུག་ཨ། ད་གྷ་རབ་འདི་ག་ལ་རང་རེད་ད། ཨ་ལས། གྷ་རབ་འདི་ག་ལ་ལྟ་ཡ་རེད། མར་ཀེཊ་གི་ག་རེ་ལབ་པ་དེ་བྱེད། ད་མེན་ག་རེ་ལབ་ན། ད་ང་ཚོ་ད་ང་ཨལ་མོ་སི་ལོ་12་13་ཆགས་འགྲོ་གི་རེད། འདི་ཡིན་དུས་སྐབས་སུ་ང་ལོ་མང་པོ་པོ་རོ་ཕིཊ་རག་མ་སོང་། འདི་རྗེས་པོ་རོ་ཕིཊ་རག་ཡ་གི་དུས་ཚོད་ཅིག་ཤར་སོང་། རག་ཡ་དུས་ཚོད་ཤར་སོང་སྟེ་ཡིན་ན་ཡང་ཀོ་བིད་སྐབས་སུ་ལ་ཨལ་མོ་སི་དེ་གི་རག་ཆོག་དེ་ནང་ནས་60-70%་ཀོ་བིད་སྐབས་སུ་འགྲོ་སོང་། ཨ་ལས། ད་འདི་ག་རེ་ང་རང་གི་ལེ་སན་ག་རེ་ཤེས་སོང་ལབ་ན། ཅར་ཊི་གི་ག་རེ་ལབ་ཀྱི་ཡོད་ཁ་གྲག་གི་ཡོད་ན་འདུག་བ། དེ་རང་ཉན་དགོས་འདུག་ཨ་ལས། ཌི་སི་པི་ལིན། ད་ག་རེ་འདུག་ལབ་ན་ཌི་སི་པི་ལིན་ཞུ་དགོས་འདུག་ཨ་ལས། ཅར་ཊི་གི་ག་རེ་ལབ་ན་རོ། མི་ཚང་མ་ལ་ག་རེ་པོ་རོབ་ལེམ་ཡོད་རེད་ལབ་ན་ང་ཚོ་ཚང་མ་ལ་ག་རེ་ཡོད་རེད་ལབ་ན་ཨི་གོ་དེ་དཔེ་ཤུགས་ཆེན་པོ་ཡོད་རེད་བ། རེད་རེད། མ་དོན་གི་མ་རེད་ལས་སླ་པོ། ལོ་སི་དེ་བུག་བྱེད་ཀྱི་མ་རེད། སི་ཊོག་མར་ཀེཊ་ནང་ག་ཡོད་ལབ་གི། ལོ་སི་དེ་ལས་སླ་པོ་སུ་གཅིག་བུག་བྱེད་ཀྱི་མ་རེད། ག་རེ་བྱས་ལབ་གི་ཨི་གོ་ཡོད་རེད་བ་ཚང་མ། པོ་རོ་ཕིཊ་དེ་དཔེ་མགྱོགས་པོ་བུག་བྱེད་ཀྱི་རེད། བུག་བྱེད་ཀྱི་ལབ་ན་ག་འདྲས་འགྲོ། པོ་རོ་ཕིཊ་དེ་ད་ལམ་སང་དཔེ་ཆ་བཞག་ན་ཤེར་དེ་ཉོས་ཡོད་ན་སི་ཊོག་ཅིག་ཉོས་ཡོད་ན་པོ་རོ་ཕིཊ་སླེབས་རེད་བ། ལམ་སང་སེལ་བྱེད་ཤེས་མང་ཆེ་གི་དེ་ང་རང་ཉམས་མྱོང་ཡོད་རེད་བ། ལོ་སི་ཅིག་ཡོད་རེད་བ། དེ་ལས་སླ་པོ་བུག་བྱེད་ཀྱི་མ། ག་ཅིག་ལབ་གི་ཡར་སླེབས་རེད་ཡར་སླེབས་རེད་སླེབས་སེམས་ར་ཁོ་མར་མར་མར་འགྲོ་བེད་ཁོ་ད་ཧོབ་བྱེད་ཀྱི་རེད་ཧོབ། རེད། ཨིན་ཇི་ད་གཏམ་དཔེ་ཞིག་hope dies at the last ལབ་ད་ཧོབ་བྱེད་བྱེད་བྱེད་ཡེས་བེང་ལ་ད་རང་ཆགས་རེད་བ། རེད་བེད་ཁོ་ 200་ནས་མར་གཅིག་ཚར་དུས་སྒོར་མོ་6་བར་དུ་ཚར་རེད་བ། དང་པོ་ཚར་དུས་སྐབས་སུ་ཅར་ཊི་གི་ཁ་ལབ་པ་ནང་བཞིན་ཚར་ཡོད་ན་ལོ་སི་ཆུང་ཆུང་ཅིག་ནང་མར་དོན་འགྲོ་གི་རེད་མང་ཆེ། དོན་འགྲོ་རེད། ད་200་ནས་150་100་ཚར་བ་ད་ལྟ་ཚར་གི་མ་རེད་ཡར་སླེབས་རེད་བསམ། ཡར་སླེབས་རེད་བསམ། དེ་ནི་འདི་ནི་མ་ཚར་ལ་སི་ལ་ད་སྒོར་མོ་6་སླེབས་རེད། རེད་རེད། ཨ་ནི་འདི་ལབ་སོང་མཉམ་དུ་ད་ལྟ་འདི་ལབ་སོང་བརྙན་ཐུང་འདིའི་བརྒྱུད་ནས་ད་སྤེན་པ་འཇམ་པ་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གིས་ད་རོགས་པ་ཁ་ཤས་ཅིག་གིས་ད་དངུལ་གྱི་ཁོ་རང་གི་ད་སི་ཊོག་ནང་ལོགས་ལ་རོགས་པ་བྱེད་ཀྱི་འདུག་རོ། འདི་ནང་བཞིན་ཁོ་རང་གིས་སྔས་མ་ད་ལྟ་འདི་བྱས་ཡོད། ད་ལྟ་ང་ཚོ་གི་ཡང་ཟུར་ལ་རྣམ་པ་ཚོ་འདི་སྒང་ལ་དངོས་གནས་ཀྱི་ལན་ད་དངོས་གནས་ཀྱི་སྦྱང་འདོད་ཡོད་པ་བྱས་རོ། སྦྱང་འདོད་ཡོད་པ་བྱས་ཅར་ཊི་ལྟ་སྟངས་ག་འདྲ་རེད། ཅིག་གི་ང་ཚོ་གི་སྤྱིར་བཏང་ཕོན་ནང་ལོགས་ཡོད་ཡོད་ད་ལྟ་གྷོ་རོ་ལབ་ཡ་ད་དེ་ཚོ་འདུག་རོ། འདི་ཚོ་འདི་ནང་ལོགས་དཔེ་ཌི་ཊེལ་འདི་རེད། ཁོ་ཚོ་གྷོ་རོ་ལབ་ཡ་ཚོ་ད་བྷྲོ་ཀིང་བྷྲོ་ཀར་རོ་ཁོ་ཚོ། ད་འདི་ཅར་ཊི་དངོས་གནས་ལྟ་ས་འདི་ཝེབ་སའིཊ་ལོགས་ཀ་ཡོད་རོ། ཅིག་གི་ཁོ་རང་ཚོ་ ཅར་ཊི་ཚང་མ་ལ་ཡོད་རེད་བྷྲོ་ཀར་ཚང་མ་ལ། ད་དེ་འདྲ་སྐད་གྲགས་ཚ་ཤོས་ཛི་རོ་དྷ་ལ་ཡོད་ཤག་ཨ་ཛི་རོ་དྷ། བྷྲོ་ཀར་ཚང་མ་ཛི་རོ་དྷ་དེ་མང་ཆེ་ག་ལ་ཡོད་ལབ་ན། ཀེཤ་ནང་ལ་ཕི་རི་རེད་གོ། བྷྲོ་ཀར་ཅར་ཇི་ཅི་ཡོད་མ་རེད། ཨ་ལས། ཨོན་ལའིན། ཨ་ནི་ཅར་ཊི་བི་ཁོ་ག་ཅིག་དཔེ་ཡག་པོ་རེད། ཨེ་ཊེག་ཊིབ་དཔེ་ཡོད་རེད། ད་ལྟ་དེང་སང་ད་དཔེ་མང་པོ་འདུག་བྷྲོ་ཀར་ཕི་རི་བྷྲོ་ཀར་དཔེ་མང་པོ་ཡོད་རེད། རེད་རེད། ཨ་ནི་ངས་འོ་དེ་ལབ་སོང་སྐད་ཆ་འཕྲོས་ནས་ད་ལྟ་པད་མ་སྦྱིན་པ་གིས་རྣམ་པ་ཚོ་འདི་སྒང་ལ་ཡང་ཅིག་སོ་སོ་གི་སྦྱང་འདོད་ཡོད་པ་ཡིན་ན་རོ། ཁོ་རང་ལ་འབྲེལ་བ་བྱེད་འགྲིག་གི་རེད། ངས་ཀྱི་ཝ་ཙེབ་བཞག་ན་འགྲིག་རོ། Of course. ཝ་ཙེབ་བཞག་རོགས་བྱེད་རོ། ད་འདི་འདི་རེད་ད། ད་འདི་ད་ཅི་པད་མ་སྦྱིན་ཁོ་རང་གིས་འགྲེལ་བཤད་རྒྱག་སོང་། ང་ཚོ་དངུལ་གྱི་དངུལ་བཟོས་ཡོད་དེ་རོ། དངུལ་གྱི་དངུལ་བཟོས་ཡོད་དུས་སྐབས་སུ་དུས་ཚོད་ཏིས་ཐོག་གུར་ད་རོ། ང་ཚོ་པེ་ཤེན་སི་ཏིས་ཡོད་ཅིག་ལམ་སང་ཟླ་བ་གཅིག་གཉིས་ནང་ལོགས་ལ་ཅིག་གི་ཁེ་བཟང་དེབ་གཅིག་ལ་རག་ཡ་དེ་འདྲ་ཡོད་རེད་བསམ་གྱི་མི་འདུག་རོ། འདི་ལ་ཁོ་འགྲོ་སྟངས་དེ་ག་འདྲ་རེད། ཁོས་འགྲེལ་བཤད་ཞིག་རྒྱག་གི་ཅིག་གི་སྦྱང་ཡ་དེ་དུས་ཚོད་ག་ཚོད་སྤྲད་དགོས་རེད། ཨ་ནི་འདི་ནི་མ་ཨ་ནི་ཁྱོད་རང་འདི་གམ་ཞིག་གི་ཁྱོད་རང་ལ་ལྟ་ཚུལ་ཡོད་རེད་ལབ་ཡ་ཅིག་ཡོད་རོ། འདི་ཁྱོད་རང་ཡིན། ད་དཔེ་ཆ་བཞག་ན་འདི་འདྲ་བོ་ཞིག་རེད། དེང་སང་ད་ཡུ་ཊུབ་ཅེ་ནལ་དཔེ་མང་པོ་ཡོད་རེད་འདི་ག་ལ། ཊེག་ནི་ཀལ་ད་ཁྱེད་རང་ཤེས་འགྲོ་གི་རེད། ག་འདྲ་བྱས་ནས་ཤེས་འགྲོ། ཡུ་ཊུབ་ལྟ་ལྟ་ལྟ་ནས་ཤེས་འགྲོ་གི་རེད་ད། ང་ཡི་ཤེས། ཡིན་ན་ ཁོ་རང་གི་སའི་ཀོ་ལོ་ཇི་ཅིག་ཡོད་རེད་བ། ད་དངོས་གནས་སའི་ཀོ་ལོ་ཇི་ཅིག་ད་འདི་ལ་དཔེ་དུས་ཚོད་ཐོག་འདུག་རེད་རེད་རེད། ང་རང་གི་བསམ་པ་ལ་ང་ད་སའི་ཀོ་ལོ་ཇི་ཤེས་ཀྱི་རེད་བསམ་སྟེ་ཤེས་མ་སོང་ང་། ཨ་ནི་ང་རང་གི་ཀོར་སི་གཉིས་གསུམ་ཅིག་དང་དོད་ཡག་པོ་ཤེས་མ་སོང་། ད་ཏིས་ཏིས་ཧ་གོ་ངེས་བྱེད་འདུག་རེད་རེད། ད་མང་པོ་སྣ་བོ་མང་པོ་བརྡབ་ཡ་ཕར་བརྡབ་ཚུར་བརྡབ་བྱས་ནས་དེ་ནི་ག་ལེ་ག་ལེ་ཉམས་མྱོང་དང་སྦྲགས་ནས་ཧ་གོ་བ། དཔེ་བཞག་ཡོད། དཔེ་ཆ་མི་འདྲ་ཅིག་ན་ང་ཚོ་སྐད་ཆ་བཤད་སྟངས་ད་ལོ་ལྔ་དྲུག་ནས་ཤེས་འགྲོ་རོགས། ཤེས་འགྲོ་རོགས། ཁ་གྲག་ཡིན་ན་སྐད་ཆ་དངོས་གནས་ག་ལ་འོར་གོ་ཡ་སི་ཊེ་ཇི་མི་མཉམ་པོ་སྐད་ཆ་ག་འདྲས་བཤད་དགོས་ཀྱི་ཡོད་མེད། ག་ཚོད་བཤད་དགོས་མེད། ག་དུས་བཤད་དགོས་མེད། འདི་མི་ཚེ་རྫོགས་འགྲོ་རེད་དེ་འགའ་ཞིག་ད་དུང་ཤེས་མི་འདུག་འདི་འགྲོ། སི་ཊོག་མར་ཀེཊ་ན་ཊེག་ནི་ཀལ་ཨེ་ན་ལའི་སིས། How to learn stock market ལ་ཡུ་ཊུབ་ན་དེ་འདྲ་དཔེ་མང་པོ་སླེབས་འདུག་དཔེ་མང་པོ་སླེབས་རེད། རེད་རེད་རེད། ཤིང་རེ་ཅར་བཏབ་ལབ་ངས་ཁང་དེ་རེད་ནས་ད་སའི་ཀོ་ལོ་ཇི་ཅིག་ཡོད་རེད་བ། མར་ཀེཊ་གི་སའི་ཀོ་ལོ་ཇི་ཅིག་ད་འདི་དཔེ་མང་པོ་ཐོག་འདུག་རེད་བ། ཨ་ནི་ཁྱོད་རང་ལ་སྦྱང་ས་ཡག་པོ་ཅིག་མེད་ན་ཨ་ནི་ལས་སླ་པོ་ཤེས་ཀྱི་མི་འདུག་ཡིན་ན་བསླབ་དགོས་ལབ་ངས་ད་ཡུ་འདི་ནང་ལ་གང་དེ་ཡོད་རེད་ད། རེད་བ། འདི་ལས་སླ་པོ་ཤེས་ཀྱི་མི་འདུག་ཨ་ནི་ང་ལ་ཁ་ཤས་སྐད་ཆ་དྲི་མཁན་དེ་འདྲ་འདུག་ཁོ་སི་ཊོག་མར་ཀེཊ་བསླབ་ད་ག་འདྲ་བྱེད་དགོས། ཁོ་ཚོ་ག་རེ་རྩིས་རྒྱག་འདུག་ལབ་ན་ཉི་མ་ཁ་ཤས་ཕྱིན་ན་སྦྱང་ཨ་ནི་ཟླ་བ་གཅིག་གཉིས་ནས་པེ་ཤ་བཟོ་ཡ་སི་ཊར་ཊི་བྱེད། རེད། ད་དེ་འདྲས་ཡོད་མ་རེད་ཡ། ཊེག་ནི་ཀལ་ད་ངས་རྫུན་མ་ལབ་མེད། ཉི་མ་10་ཧབ་ཏ་གཅིག་ཟླ་བ་གཅིག་ན་ཤེས་འགྲོ་ད། ཅག་གི་ཀོན་སེབ་ཊི་འདྲ་བརྗོད་རོགས། ཡིན་ན་དངོས་གནས་ད་མ་ནི་གལ་ཆེ་ཤོས་མ་ནི་མེ་ནེཇ་མེན་ཊི་དེ་རེད། མ་ནི་མེ་ནེཇ་བྱེད་སྟངས་བརྗོད་རོགས། རི་སི་ཀི་མེ་ནེཇ་མེན་ཊི་བྱེད་སྟངས། ཨ་ནི་འོང་དེ་ཤེས་ཡ་ལ་ཨ་ནི་དུས་ཚོད་ཏོག་ཙམ་འགོར་རུ་ཀམ་སེ་ཀམ་ལོ་གཅིག་གཉིས་ད་འགོར་གི་རེད་ད། ཁོང་ཚོ་མང་ཆེ་ང་ཚོ་བསམ་སྟངས་དེ་ཡ་དཔེ་ཆ་བཞག་ན་ལས་བྱེད་ཅིག་ལས་བྱེད་ཆགས་ཡ་ལ་ཀོ་ལེཇ་འགྲོ་དགོས་རེད་བ། སློབ་གྲྭ་འགྲོ། རེད། ཨ་ནི་ཡིག་ཚད་དང་དེ་ཊེ་ནིང་མང་པོ་གཞི་ནས་དེ་ནི་ཟླ་བ་གླ་ཆ་སྒོར་མོ་ཁྲི། སི་ཊོག་མར་ཀེཊ་ན་མང་ཆེ་ག་རེ་དྲན་གི་རེད་ཧ་གོ། ཊེག་ནི་ཀལ་ཨེ་ན་ལི་སིས་སྦྱང་ཡུ་ཊུབ་ཧབ་ཏ་གཅིག་གཉིས་ཟླ་བ་གཅིག་སྦྱང་། ཨ་ནི་སང་ཉིན་པེ་ཤ་བཟོ་ཡ་རྩིས་རྒྱག་རེད། དེ་བས་སྒོར་མོ་ཁྲི་སྐད་ཆ་མ་རེད་ད་འབུམ་བཟོ་ཡ་རྩིས་རྒྱག་རེད་ཚང་། དེ་ནོར་ར། དེ་འདི་འདྲའི་ལས་སླ་པོ་ཡོད་ན། དེ་མི་ཚང་མ་ཚོང་ཁང་སྒོ་རྒྱབ་ལེབ་ཊོབ་ཅིག་གིས་བསྡད་བཞག་རོགས་ཡ། རེད་རེད་རེད། ད་ག་རང་རེད། ད་པད་མ་སྦྱིན་པ་ལགས་ད་ག་རང་རེད། ལས་ཀ་འདི་ལ་དམིགས་བསལ་གྱི་སོ་སོ་གི་བཟོད་སྒོམ་ལབ་ནི་མི་འདུག་པེ་ཤེན་སི་དགོས་འདུག་རོ། ཨ་ནི་ད་ལྟ་ལ་ཡ་དེ་ཊེག་ནི་ཀལ་རྣམ་པ་ཚོ་ཡུ་ཊུབ་ནང་གཟིགས་པ་ན་རྒྱག་རྩལ་རག་གི་རེད་ད། ཡིན་ནའི་ལས་དངོས་གནས་ད་འདི་སྒང་ལ་ཕྱིན་བྱས་ནས་སོ་སོ་གི་ཉམས་མྱོང་བསགས་བྱས་ནས་རོ། ཅིག་འདི་སྒང་ལ་གྱོང་པའི་རག་ཡོད་རེད་རོ། ཨ་ནི་ཁེ་བཟང་པའི་རག་ཡོད་རེད། དེ་འདྲའི་མང་པོ་ཅིག་ལ་ལྟ་བྱས་ན་ཨ་ནི་ཁོ་རང་གི་ད་ལྟ་དེ་བྱུང་བ་དང་ད་ངས་གྱོང་ལབ་ཡ་དེ་སྐད་ཆ་སླེབས་དུས་སྐབས་སུ་ངས་འདི་ལབ་དགོས་བསམ། ད་ང་ཚོ་གི་ད་ལྟ་སི་ཊོག་དང་མིའུ་ཅུ་ཨལ་དང་ག་རེ་ཡིན་ནའི་དངུལ་སླེབས་དུས་སྐབས་འདི་ཚོ་ལ་རི་སི་ཀི་ཡོད་རོ། རི་སི་ཀི་ད་ཡོད་རོ། རི་སི་ཀི་མེ་ཨིཤ་ཁེ་ལབ་ཡ་དེ་རེད། རི་སི་ཀི་ག་འདྲས་ད་རི་སི་ཀི་ག་འདྲས་འགྲོ་ད་སོ་སོ་གི། རི་སི་ཀི་ལབ་ན་ད་འདི་རེད་བ། ང་ཚོ་ད་ང་རང་འདྲ་ཅིག་དཔེ་ཆ་བཞག་ན་ངས་ཅར་ཊི་ལ་ལྟ་ན་ཅར་ཊི་ལ་བློས་བཀལ་བཏང་གོ་གང་ཡིན་ཟེར་ན། དཔེ་ཆ་བཞག་ན་ཀམ་པ་ནི་དཔེ་ལེཊ་སེ་དཔེ་ཆ་བཞག་པ་ཡིན་ན་མ་རུ་ཏི་འདྲ་བོ་ཅིག་ད་ཀམ་པ་ནི་ནང་རྐྱེན་ད་ཕ་རོ་ཌི་འདྲ་བོ་ཆ་ག་རེ་ཆགས་པ་ཡིན་ན། ང་ཚོ་ཧ་གོ་མ་རེད་བ། རེད་རེད། ང་སྒོར་མོ་ཁྲི་ཁ་ཤས་ཅིག་བཙུགས་ནས་མུམ་བའི་ལ་ལྟ་ག་འགྲོ་མ་རེད་བ། ཨོ་ཕི་སི་ནང་། ཅར་ཊི་གི་ཁ་གྲག་ད་ཅར་ཊི་གི་ཁ་གྲག་འོང་རོགས་ག་རེ་ཡིན་པ་དེ་ཅར་ཊི་ནས་ཧ་གོ་རེད་ད། ཅར་ཊི་གི་ང་རང་གི་ལོ་སི་འདི་ནས་བུག་བྱས་ན་ང་མ་ཐོན་གི་ལས་བྱོས་རོགས། དཔེ་ཆ་ཡེས་བེང་ད་ག་རང་འཇགས་རེད། 200་ག་ཚད་ནས་གཅིག་ལ་ཁོ་རང་གི་སར་ཀིཊ་ལེ་ཝེལ་བྱས་ནས་བྷི་རེག་བྱེད་ཡོད་རེད། མང་ཆེ་དེ་ནས་ཐོན་ཡོད་རེད། དེ་ཁ་ཤས་ཐོན་མ་ཤེས་བསྡད་དུས་ང་ངོ་ཤེས་མཁན་ཁ་ཤས་དབུགས་སྒོམ་བསྡད་ཤེས་ཡར་སླེབས་ཀྱི་རེད་བསམ། གང་ཡིན་ཟེར་ན་ནམ་རྒྱུན་སི་ཊོག་ཡར་སླེབས་ཀྱི་ཡོད་རེད་བ། རེད་རེད་རེད། དེ་ད་ངས་ལབ་ཁོ་མ་དེ་རྗེས་ལ་སྒོར་མོ་25 30་བཙོང་མཁན་དེ་འདྲ་བྱུང་ཡོད་རེད། རེད་རེད་རེད། རེད་འོ་འདི་རེད་ཤག་རོ། འདི་ད་འདི་ཚང་མ་ཉམས་མྱོང་བསགས་ཀྱི་བསགས་ཀྱི་འདི་ཁོ་རང་གི་ད་ལྟ་ལབ་ཀྱི་འདུག་ད་ག་རང་རེད་རོ། ད་འདི་ཅིག་ལབ་དགོས་སམ། ང་ཚོ་རྒྱ་གར་གྱི་ནང་ལོགས་ཀྱི་སི་ཊོག་འགྲོ་སྟངས་དང་ཕྱི་རྒྱལ་གྱི་སི་ཊོག་འགྲོ་སྟངས་ཅིག་རོ། དེ་བར་ཁྱད་པར་འགྲོ། ངས་སེ། ད་གཅིག་པ་འགྲོ་རེད། ངས་དངོས་གནས་ཤིག་ལབ་ན་རོ། ངའི་བསམ་པ་ལ་ད་གཅིག་པ་རེད་བསམ་གི་འདུག་ང་ཕྱི་རྒྱལ་སི་ཊོག་ནང་ད་ཊེ་རེཌ་བྱེད་དགོས་ར་མ་མྱོང་། འགྲོ་བ་མ་མྱོང་ཕྱི་རྒྱལ་དེ་འདྲ་ལ། བྱེད་ནི་བྱས་ཡོད་ར་རྒྱ་གར་ནས། བྱས་ད་དེང་སང་ཡོད་རེད་ལབ་འདུག་ར། སྔོན་མ་ག་འདྲ་རེད་འདུག་ལབ་ན་མིའུ་ཅུ་ཨལ་ཕན་ཌི་གི་ཐུ་རུ་བྱས་འདུག་མ་གཞི་དངོས་གནས་ཁོ་རང་གི་ད་ལྟ་ཕྱི་རྒྱལ་ལབ་ན་ད་ལྟ་ཕྱི་རྒྱལ་གྱི་ད་ཨ་རི་འདྲ་བོ་བྱས་ན་ནེ་སི་ཌེག་ད་ད་ལྟ་S&P500་ལབ་ཡས་འདུག་ཨ། འོ་འདི་ཁོང་ཚོ་སི་ཊོག་ཨེགས་ཅེན་ཇི་ད་ཆེ་ཤོས་འདྲ་བོ་འདི་དེ་གཉིས་རེད་འདུག་ཨ། རེད། ཌའོ་ཇོན་སི་ལབ་དེ་ཚོ། རེད། ད་ང་འདི་ཡུ་ཊུབ་དང་དེབ་ཀློག་ནས་ལྟ་ནས་ཧ་གོ་མ་ཤེས་ཧ་གོ་གི་ཡོད་མ་ཤེས་དེ་དངོས་གནས་ག་འདྲ་ཡིན་མིན་ད་ང་ ཕྱི་རྒྱལ་འདི་ལ་ཞེ་དྲག་ཕྱིན་ཡོད་མེད། འདི་ནང་ལ་ངས་དྲི་བ་གཅིག་འདི་ལབ་ད་ད་ལྟ་ང་ཚོ་གི་རྒྱ་གར་གྱི་ད་ལྟ་ནིཕ་ཊི་ཡིན་ནའི་རེད་ག་རེ་ཡིན་འདི་ནང་ལོགས་ལ་ཉེ་ཆར་རང་གཅིག་གི་ང་ཚོ་གསར་འགྱུར་ནང་ལོགས་ལ་ཊེག་སི་གི་ཐོག་ལ་འགྱུར་བ་འགྲོ་དེ་འདྲ་ཤུགས་ཆེན་པོ་ཐེབས་སོང་། ནི་སི་ཊོག་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ད་ལེ་ཊེ་སི་ཊི་ནིའུ་སི་འདྲ་བོ་དམིགས་བསལ་གྱི་དེ་འདྲ་ཡོད་རེད། ད་ལྟའི་ ལེ་ཊེ་སི་ཊི་ཁྱེད་འདི་དཔེ་བོ་ལ་ད་ག་ཅི་ལབ་ཡོད། ཁ་སང་ལེ་ཊེ་སི་ཊི་ད་ཉེ་ཆར་བ་ཇེཊ་ནང་ལ་ཀེ་པི་ཊལ་གེན་ཊེག་སི་ལབ་ཡོད་རེད་བ། ད་དེ་ང་ཚོ་གཞན་པ་ཡིན་ན་ནམ་རྒྱུན་ཡིན་ན་ཨིན་ཀམ་ཊེག་སི་ཡོད་རེད་བ། ཨིན་ཀམ་ཊེག་སི་སེ་ལ་རི་ཡོད་ན་ཚོང་རྒྱག་མཁན་ཚང་མ་ལ་ཨིན་ཀམ་ཊེག་སི་ཡོད་རེད་བ། སི་ཊོག་མར་ཀེཊ་ཐོག་ནས་ད་ཀ་མའི་བྱེད་ཕྱོགས་ལབ་དགོས་རེད་བ། ཨིན་ཀམ་སླེབས་ཕྱོགས་དེ་ལ་ཀེ་པི་ཊལ་གེན་ཊེག་སི་ལབ་ཡོད་རེད། Capital gain tax ལ་སྣ་ཁ་གཉིས་ཡོད་རེད། Short term capital gain དང་long term capital gain། Short term ལབ་ན་ལོ་གཅིག་གི་ནང་ལོགས་ལ་ཁྱེད་རང་stock ནང་ཕར་བཙོང་ག་ཚོད་བྱས་ཡོད་པ་དེ་ལ་short term capital gain tax། Long term capital gain ལབ་ན་ལོ་གཅིག་ལས་ལྷག་ཁྱེད་རང་stock དེ་ཉར་ཡོད་དེ་ག་ལ་profit ཡོད་ཅེས་དེ་ལ་long term capital gain tax ལབ། ཨ་ནི་ངས་གོ་ཡ་བྱས་ན་stock དང་invest དེ་ཚོ་བྱེད་པ་ན་tax save བྱ་ཡ་ཡོད་ལ་འདི་རེད་དངོས་གནས་རེད། Stock ད་ལྟ་འདི་ཡོད་རེད། ད་ལྟ་mutual fund ནང་equity linked savings scheme ལབ་ཡ་ཅིག་ཡོད་རེད། ELSS། དེ་ནང་ལ་ད་དཔེ་ཆ་བཞག་པ་ཡིན་ན་income tax ད་ཡང་འདི་tax དང་འབྲེལ་བ་ཡོད་ཅིག་འགྲོ་གི་tax ང་ཚོས་divert ཆགས་འགྲོ་བྱེད་ཀྱི་འདུག་ཡིན་ན་ད་ངས་འདི་ལབ་ན་ཡག་པོ་འདུག་བསམ་གི་ཕན་ཐོགས་རོགས། རེད་རེད། Tax ལ་basically tax ནང་ལོགས་ལ་income ཅིག་ཡོད་རེད། Income གི་tax ནང་ལོགས་ལ་income ཆག་ཡང་tax མར་བཅག་ཡ་དང་གཅིག་བྱས། ཨ་ནི་tax རྦད་ཁོ་རང་མར་བཅག་ཡ་ཅིག་ཡོད་རེད། Tax མར་བཅག་ཡ་དེ་ལ་under chapter 6 ལབ་ནས་section 80C 80D ལབ་ནས་མང་པོ་ཅིག་ཡོད་རེད་ད། འདི་ནང་ནས་under section 80C ནང་ལོགས་ལ་རེད་བ། སྒོར་མོ་འབུམ་གཅིག་དང་ཕྱེད་ཀ་བར་དུ་རེད་བ། ཁྱེད་རང་གིས་mutual fund ནང་ལ་invest བྱས་པ་ཡིན་ན་ཁྱེད་རང་income ནང་ནས་མར་ཆག་གི་རེད་དེ། ད་དེ་income ཆག་པ་ཡིན་ན་ཁྱེད་རང་taxable income དེ་ཉུང་འགྲོ་གི་རེད་བ། ཨ་ལས་རེད་རེད། དེ་mutual fund ནང་རེད་ད། Mutual fund ནང་ད་ནི་ELS ལབ་ཡ་ཅིག་ཡོད་རེད། Equity linked savings scheme ནང་འདི་ནས་invest བྱས་པ་ཡིན་ན་ད་max སྒོར་མོ་འབུམ་གཅིག་དང་ཕྱེད་ཀ་རེད་ད། འདི་གི་ནང་ལོགས་ལ་ག་ཚོད་invest བྱས་པ་ཡིན་ན་mutual fund ནང་ཁྱེད་རང་income ནང་deduction རག་གི་རེད། ད་ལྟ་agriculture income ཡིན་ན་ཁོ་exempted རེད་བ། Income tax སྤྲད་ཁོ་རང་དགོས་ཀྱི་ཡོད་མ་རེད་བ། ཨ་ལས་ལགས་སོ། Exempted དང་deduction ལ་གཉིས་ཡོད་རེད་ད། ད་ཡང་tax དང་འབྲེལ་བ་ཡོད་འགྲོ་རེད། ཆགས། ད་དེ་tax ནང་ལ་ཕར་ཆོམ་རོ་བྱེད་ཀྱི་འདུག་ར། ཨ་ནི་ད་ལྟ་འདི་གཅིག་ལབ་དགོས་བསམ་སོང་། ད་ངས་དྲི་བ་གཅིག་ཁ་སང་བཟོས་ཡོད་པ། ད་ལྟ་ང་ཚོ་འདི་crypto ལབ་ཡིན་སོ། Crypto དང་ད་ལྟ་stock འདི་འབྲེལ་བ་ཡོད་རེད། ག་འདྲ་རེད། གཉིས་ཀ་རྦད་ལོགས་ཀ་རེད། ང་རང་བསམ་པ་ད་ལོགས་ཀ་རེད་བསམ་གི་འདུག་ར། Crypto འདི་ད་digital currency རེད་ལབ་ནས་ད་གཅིག་ལ་concept ད་ང་རང་དཔེ་ཡག་པོ་མགོ་ཚོས་མི་འདུག་ར། ང་རང་གི་བསམ་བློ་བཏང་ན་ད་མཁས་པ་འདྲ་མི་འདྲ་ཡོད་ཅོག་དེ་ངས་ང་རང་བསམ་བློ་ཧ་མ་གོ་དུས་ངས་ཁྱེད་ལབ་ཤེས་མི་འདུག་དེ། རེད་རེད། Crypto སྒང་ལ་ར། ང་གི་འདི་safe ཞེ་དྲག་མཐོང་གི་མི་འདུག་ང་རང་གི་བསམ་ཚུལ་རེད། རེད་རེད་རེད། རེད་ད་ག་རང་རེད། ད་མི་སོ་སོ་སོ་འདི་འགྲོ་སྟངས་ཡོད་ར། ཁྱོད་རང་འགྲོ་ཆ་བཞག་ན་stock རང་དང་ཅིག་གི་mutual fund འདི་ག་ལ་འགྲོ་གི་ར། ད་ཡང་ཕར་ཕྱོགས་ཀྱི་cryptocurrency ག་ལས་ཀ་བྱེད་མཁན་ཅིག་ཡོད་ན་ཡང་ཁོས་ཡང་འདི་ཡག་ཤོས་མཐོང་གི་ར། འདི་མི་སོ་སོ་གི་འདི་ར་ད། རེད་རེད་རེད་རེད། འདི་ག་ལ་དུས་ཚོད་ཅིག་བཏང་མ་བཏང་ཉམས་མྱོང་ཅིག་བསགས་མ་བསགས་ར། ད་ངས་འདི་ལབ་དགོས་སམ། ད་ད་ལྟ་བར་དུ་པད་མ་ཆེན་པོས་ལོ་ག་ཚོད་བཏང་རེད། ད་སྤྱིར་བཏང་ནས་stock དང་invest ལོ་ད་ཅི་12 13འདྲ་བོ་ཞིག་ལ། 12 13ལ་སོ། ཡིན་ན་ཡང་དང་པོ་ངས་start བྱེད་དུས་སྐབས་སུ་ད་ང་རང་དཔེ་passion ཡོད་རེད་བ། རེད་རེད། ང་SEBI registered ད་འདི་འདྲ་ཁེ་ཁུ་ཅིག་license ཡོད་མཁན་དེ་འདྲ་མ་རེད་ད། ང་རང་interest དང་passion བྱས་འདི་གི་through རང་བྱེད་ཆོག་ཨ་ནི་ངའི་གི་demat account དེ་ཕྱེ་དེ་ད་2011 དང་12དེ་གཅིག་ཕྱེ། ཨ་ལས། དེ་དུས་སྒོར་མོ་ཁྲི་གཉིས་གསུམ་ཅིག་བླུགས་ཕྱིན། ད་ག་འདྲ་ག་འདྲ་ག་ཅིག་ག་འདྲ་ཞིག་འདུག་ལྟ་ནས་བྲོ་བ་དེ་ཉོ་མེད་བྱེད། ད་པེ་ཤ་ཏིས་མང་རུ་མང་རུ་སྤུན་ཀྱག་དེ་ཚོ་ཏིས་ཏིས་སྤྲད་བྱེད་དེ་ལ་པེ་ཤ་མེད་ན་ཁོ་བྱེད་ཡོང་ཡ་མི་འདུག་རེད་རེད་རེད། ཡིན་ན་ད་TV དེ་དུས་CNBC Awaaz ལབ་ཅིག་channel འདུག་ཨ། འདི་ལ་ལྟ་ནས་བྱེད་ཀྱི་ཡོད། ཨ་ལས་འདི་དུས་TV ནང་ལ་འདྲ་སྟོན་བྱེད་ཀྱི་འདུག་ཨ། འདི་channel འདི་ལྟ་རུ་ཨ་ནི་བྱེད་ཀྱི་ཡོད། ཨ་ནི་གཞི་རྗེས་ལ་technical དེ་དུས་ད་ལྟ་འགྲོ་ཡོད་མ་རེད་ད། YouTube ནང་ལྟ་ན་ཡི་channel འདི་འདྲ་ཡོད་མ་རེད། རེད་རེད། Live འགྲོ་སྟོན་བྱེད་ཀྱི་མ་རེད་བ། མ་རེད། ཨ་འདྲ་YouTube channel བཟོ་མཁན་དེ་འདྲ་འདུག་བ། དེང་སང་དཔེ་དཀོན་པོ་2011 ད་ཅང་བཟོ་ཡོད་མ་རེད། དེ་དུས་དཔེ་དཀོན་པོ་རེད། རེད་རེད་རེད། ཡུལ་ཕྱོགས་དེ་ཚོ་དཔེ་དེ་འདྲའི་འདྲ་བོ་རེད་ཤག་ཅིག་ད་ལྟ་ཅིག་ལྟ་ད་ཀོང་ཇོ་སོ་པུ་རུ་ལུང་པ་གང་སླེབས་འདུག་ཁྱོད་དེ་YouTube ནས་ཡང་སྦྱང་ཡ་དེ་འདྲ་ཡོད་རོ་ཡ། ཁྱོད་ཀྱིས་ད་ལྟ་འདི་འདྲ་དཔེར་ན་ཆ་བཞག་ན་stock དང་invest སྒང་ལ་YouTube དེ་follow བྱེད་མཁན་དེ་འདྲ་ཨོ་ད་ཅི་ད་དཔེ་མང་པོ་འདུག་འདི་ནང་ལ་ཨོ་འདི་མི་འདི་གི་ཨོ་བཤད་སྟངས་དང་སྟོན་སྟངས་དང་འདི་ཚོ་ཡག་པོ་འདུག་ལབ་ཡ་དེ་འདྲ་ཡོད་རེད། ཁྱོད་ཀྱིས་ད་ལྟ་follow བྱེད་ས་YouTube channel ད་ལྟ་རྒྱ་གར་ནང་ལ། ཡག་པོ་ད་ང་དམིགས་བསལ་འདི་ཡག་པོ་འདུག་ལབ་ཤེས་མི་འདུག technical ད་ཚང་མ་གཅིག་པ་འདྲ་བོ་རེད་ད། ད་འདི་psychology ཅིག་ཡོད་རེད། Market གི་psychology ད་འདི་དཔེ་གལ་ཆེན་པོ་རེད། Psychology ཞིག་འདུག་ཨ། འདི་ཨུས་མེ་འདི་ག་དུས་སླེབས་འདུག་ལབ་ན། Chart སོ་སོ་chart ལྟ་ནས་རོ་ཨ་ནི་སླེབས་འདུག་འདི་སླེབས་འདུག་འདི། ང་ཡང་དཔེ་མཁས་པ་ཆགས་ཡོད་ལབ་མེད་ད། ད་ང་ག་རེ་ཡོད་ལབ་ན་ང་profitable ཡིན། ཨ་ནི་ངས་ད་ལྟ་market ནང་འཛུལ་སོང་ད་ནི་མང་ཆེ་ཅིག་གིས་འདི་ལག་པ་དཔེ་འཆང་གི་ཡོད་ས་རེད། F&O། F&O ལབ་ན་ག་རེ། ང་ད་གོ་མ་མྱོང་། འདི་market ད་ལྟ་derivative ལབ་ཡོད། Future and option ལབ་ཡོད། འདི་ལག་པ་ཞེ་དྲག་མ་འཆང་ན་ཡག་འདུག་ང་དུས་ཚོད་མང་པོ་ཅིག་དེར་འཕྲོ་བརླག་འགྲོ་གང་ཡིན་ཟེར་ན། ང་ཕར་ཕྱོགས་stock ནས་པེ་ཤ་བཟོ་ཐུབ་འདུག་ད་future and option ནང་ལ་པེ་ཤ་མགྱོགས་པོ་བཟོ་ཡ་རེད་དོ། ད་འདི་gambling type འདྲ་བོ་ཅིག་རེད། ཡིན་ན་པེ་ཤ་བཟོ་མཁན་ཅིག་གིས་ལེན་ད་བཟོ་གི་རེད། ཡིན་ན་ དེ་ཚོ་གི་དུས་ཚོད་ཞེ་པོ་བཏང་ཡོད་རེད་ད། རོ། འོ་འདི་ལས་ད་ང་ཚོ་གི་མི་སྤྱི་བཏང་དེ་འདྲ་རེད་དོ། ག་རེ་ཡིན་ནའི་སག་སེ་སི་དེ་གཅིག་པོ་མཐོང་ཡ་ཇོ། འདི་རྒྱབ་ལ་སི་ཊྲ་གལ་ག་ཚོད་བྱས་རེད། དུས་ཚོད་ག་ཚོད་བཏང་རེད། ག་ཚོད་སྦྱངས་རེད། འདི་ཞེ་དྲག་མཐོང་མི་འདུག་ཚང་མ་འདིར་དོ། འདི་ལ་ལྟོས་སྐབས་སུ་ང་ཚོ་སྤྱི་བཏང་བོད་པ་མི་ཚང་མ་ལ་ཁྱེད་རང་གི་ཕའི་ནན་ཤལ་ག་འགྲིག་ཐག་ཆོད་ཡོད་བསམ་གྱི་འདུག་ད་ལྟ་བོད་པ་མང་ཆེ་ལན་ད་ཕའི་ནན་ཤལ་སོ་སོ་དཔལ་འབྱོར་འགྲིག་ཐག་ཆོད་འདུག་ད་དཔལ་འབྱོར་འདི་བེང་ནང་བླུགས་བསྡད་པ་ན་ཞེ་དྲག་ལོ་གཅིག་ལ་ག་ཚོད་བརྒྱ་ཆ་ག་ཚོད་སང་དྲུག་བདུན། དྲུག་དང་བདུན། དེ་ནང་བཞིན་ལོ་ལོ་ཨིན་ཕི་ལེ་ཤན་གོང་ག་ཚོད་འཕར་གྱི་རེད། ཨིན་ཕི་ལེ་ཤན་བིཊ་བྱེད་ཐུབ་ཡ་དཀའ་ལས་ཁག་པོ་བྱེད་ ཁག་པོ་རེད་བ། འདི་ལ་འདུག་སྐབས་སུ་དཔེར་ན་ན་ནིང་ལོ་ཁ་ཤས་ཅིག་སྔོན་ལ་ང་ཚོ་གི་ད་ལྟ་དམར་མདོང་གེ་སི་དེ་ལ་སྒོར་མོ་ག་ཚོད་600་700་རེད། ད་ད་ལྟ་སྒོར་མོ་1000་སླེབས་ཚར། དེ་ནང་བཞིན་ཁྱེད་རང་གི་དངུལ་ག་རེ་ཡོད་པ་དེ་བེང་ནང་སེབ་རེད། ད་བེང་ནང་སེབ་རེད། སེབ་རེད། ཨ་ནི་བརྟན་པོ་ཡོད་རེད། ནི་ཁྱེད་རང་གི་པེ་ཤག་གི་པེ་ཤག་འདི་བཟོས་བཟོ་ཐུབ། བེང་ནང་བཟོ་ཐུབ་མ་རེད་བ། འདི་ཡང་ རེད། ད་སེབ་ད་ང་འདི་ཌའི་ལོག་ཅིག་འདུག་ཡོད་ང་དྲན་སོང་། ཁ་ཚིག་འདི་ན་ལོག་འདུག་སེ་འདི་ཟེར་བ། ད་རིསྐ་སི་ཊོག་མར་ཀེ་ཊི་རིསྐ་མ་ལེན་ཡ་ཅིག་འདུག་ཨ། Taking no risk is a risk རེད་འདུག་རིསྐ་མ་ལེན་ཡ་དེ་རིསྐ་རེད་འདུག་ད་བསམ་བློ་ཡག་པོ་བཏང་ན། ཨ་ལ་ལ། གང་ཡིན་ཟེར་ན་ཅིག་ད་FD་ནང་བཞག་དེ་རིསྐ་ཅིག་མ་ལེན་གོ་མ་རེད་བ། རེད་རེད་རེད། ད་རིསྐ་མ་ལེན་ན་རིསྐ་ཆགས་དེ་རེད། ག་ཅན་ལ་ད་ཁྱོད་ཀྱི་པེ་ཤག་གི་ད་ཅེ་ག་ར་དེ་འབྱོར་བ་དེ་གི་ང་རང་ཚོ་ནམ་རྒྱུན་ཌེ་ལི་ཨེག་སི་པེན་སི་དང་ཨིན་ཕི་ལེ་ཤན་དེ་བིཊ་བྱེད་མ་ཐུབ་དུས་ཁྱོད་རྗེས་ལུས་ཐེབས་ཚར། རེད་བ། པེ་ཤག་དེ་ད་ག་སེ་ཕར་བཅོས་བཞག་གི་འགྲོ་རེད་བ། དེ་ད་ཅེ་ག་ཅིག་རག་གི་ཡོད་རེད་བ། ཅེ་ག་བརྒྱ་ཆ་6་7་འདྲ་བོ་ཅིག་རག་གི་ཡོད། ད་འདི་ནང་བཞིན་ཨ་ནི་ཟས་ཚོང་ཚང་མ་ཕར་འགྲོ་གི་རེད་དེ། ཨ་ནི་འདི་གི་ཁོ་ཟས་ཚོང་ཕར་ཡ་དེ་གཉིས་ཁོ་གཉིས་ག་རྒྱབ་ཐུབ་ཀྱི་ཡོད་མ་རེད། རེད་རེད། ཁྱེད་རང་རྗེས་ཟིན་ཐུབ་ཀྱི་ཡོད་མ་རེད། དེ་ལ་དུས་སྐབས་སུ་རིསྐ་མ་ལེན་ཡ་དེ་རིསྐ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་སྐབས་སུ་ཨིན་ཝེསི་བྱེད་དགོས་རེད། ད་བྱེད་དགོས་རེད། ག་བ་ཡིན་ན་གཅིག་ རེད་རེད། ད་ག་བ་ཡིན་ན་ཨིན་ཝེསི་བྱེད་ས་ཡིན། ད་ལྟ་ང་ཚོ་གི་སྐད་ཆ་བཤད་ས་དེ་གཙོ་བོ་ད་ང་ཚོ་གི་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ཁྲིམས་དང་མཐུན་པ་འགྲོ་དང་འགྲོ། ཁྲིམས་དང་མཐུན་པ་རེད་བ། སི་ཊོག་དེ་ཚང་མ་ཀམ་པ་ནི་དཔེ་ཆེན་པོ་འདྲ་རེད་ཤག་ཁྱོད་རང་གི་ད་མཚམས་མཚམས་ང་ཚོ་མི་ཁ་ཤས་དེ་འདྲ་བསམ་གྱི་འདུག་ང་ཚོ་འདི་ན་པེ་ཤ་བླུགས་ན་ཁོ་ཀམ་པ་ནི་འདི་བྲོས་འགྲོ་གི་མ་རེད། ག་འདྲ་བྱས་མཚམས་མཚམས་སླེབས་ཀྱི་འདུག་ད་གཅིག་གི་ཤེས་ཚད་ཉུང་དྲགས་ཡ་རེད། ག་རེ་རེད་ཞེ་ན་ང་ཚོ་བོད་པ་ནང་ལ་འདུག་ཨོན་ལན་བྱེད་ལ་ཏིས་གཅིག་གི་ཞེད་སྣང་ལ་ནི་མི་འདུག་མ་རེད། མར་ཀེ་ཊི་ག་འདྲས་ལབ་ཡོད་ད། ངས་ལབ་ན་སི་ཊོག་འདི་དཔེ་ཆ་བཞག་ན་དཔེ་བཞག་ཡོད་ད། 2008་ལ་ལི་མན་བྷ་ར་དར་ཁ་རའི་སིས་སླེབས་སོང་། དེ་དུས་སྐབས་སུ་མར་ཀེ་ཊི་ག་ཚད་བར་དུ་ཚར། ནིཕ་ཊི་2500་རེ་གཅིག་བར་དུ་ཚར། ཨ་ལས། དེ་ནས་ཡར་ཡར་འགྲོ་སོང་ཁོ། རེད་རེད་རེད། ཁ་ཚིག་ཀོ་བིད་ལ་ནིཕ་ཊི་15000་ནས་7500་བར་དུ་སླེབས། ཡང་ད་ག་འདྲ་25000་སླེབས་ཚར། རེད་རེད་རེད། མར་འགྲོ་ན་ར་མར་ཀེ་ཊི་མར་ཡར་མར་འགྲོ་ཡ་ཁོ་ནེ་ཅར་རེད། ཁོ་ཀོན་སི་ཊན་ཊི་འདི་ཁོ་རང་མ་རེད། རེད། དེ་མི་གི་རང་བཞིན་ལ་ཡོད་ཙང་། ད་རིང་ཞོགས་ཀས་ཡིན་ན་སང་ཉིན་དགོང་དག་ཆགས་ཀྱི་རེད། སང་ཉིན་དགོང་དག་ཡིན་ན་གནངས་ཉིན་ལ་ཞོགས་ཀས་ཆགས་ཀྱི་ལ་ཡོད་ཙང་། ཡིན་ནའི་འདི་ལ་ཏོག་ཙམ་པེ་ཤེན་སི་དགོས་འདུག་རོ། རེད་རེད། འདི་ལྟ་དགོས། ཨལ་ཊི་མེ་ཊི་ལི་ཡར་འགྲོ་གི་རེད། མི་ཡིན་ན་འདྲ་མར་ཀེ་ཊི་ཡིན་ན་འདྲ་ཨལ་ཊི་མེ་ཊི་ལི་ཡར་འགྲོ་གི་རེད། ཡར་འགྲོ་གི་རེད། ཡང་དུས་ཚོད་སླེབས་རེད། མར་ཅིག་ཆག་འགྲོ་རོ། འོ་འདི་རེད་ཤག་རོ། ཨ་ནི་གཞན་པ་དམིགས་བསལ་དེ་འདྲའི་གས་བརླག་སོང་ད་ང་ཚོ་གི་སི་ཊོག་ལ། ད་ད་ཅི་ངས་ལབ་པ་ནང་བཞིན་གྱི་པད་མ་སྦྱིན་པ་ལགས་རྣམ་པ་ཚོ་འབྲེལ་བ་བྱུང་བྱས་ཡིན་ན་ཝ་ཊི་སེབ་བཞག་དགོས་རོ། ད་འདི་ཁོ་རང་གིས་ད་ལྟ་དམིགས་བསལ་གྱི་དུས་ཚོད་ཅིག་བཏང་དུས་སྐབས་སུ་ལ་ཡང་འདི་ཁོ་རང་གིས་འདི་ལ་དཔག་པའི་ཕི་རི་ལ་ཡོད་བསམ་གྱི་མི་འདུག་ར། དེ་ཕྱིར་རིམ་པ་ཅིག་གི་འདི་ལྟ་བྱེད་དགོས་ཡོད་ར། ད་འདི་དངུལ་གྱི་དངུལ་བཟོས་ཡོད་ར། ད་འདི་ཁོ་རང་ལ་འབྲེལ་བ་བྱེད་བཞག་ན་ཨ་ནི་ཁོ་རང་གིས་ག་འདྲས་རེད། ག་རེ་བྱེད་དགོས་རེད། འདི་འགྲོ་སྟངས་ག་འདྲས་རེད། ཆ་ཚང་འགྲེལ་བཤད་རྒྱག་གི་ར། ད་འདི་ནང་ལོགས་ལ་དམིགས་བསལ་འདི་མ་ལབ་བྱེད་རོགས། ངས་ཝ་ཊི་སེབ་ཁ་བྱང་འདིར་བཞག་འོ། རེད་རེད། རོ། ཨ་ནི་ཁོ་རང་འབྲེལ་བ་བྱེད་རོགས་བྱེད། དངོས་གནས་ཀྱི་ཡང་ཨིན་ཊེ་རེ་སི་ཡོད་ཀྱི་ཡོད་ད། སི་རི་ཡས་སི་རི་ཡས་ལ་ཡོད་ད། སི་རི་ཡས་རོ། ད་ལྟ་དེ་རིང་འགོ་བཙུགས་རོ། སང་ཉིན་ཡ་ཧབ་ཏ་གཅིག་ཟླ་བ་གཅིག་རྗེས་ལ་པེ་ཤ་བཟོ་ཐུབ་རེད་བསམ་ན། དེ་ནི་འདི་ད་འདི་མ་རེད་ད། རེད་རེད་རེད། ད་དངོས་གནས་ཁོ་རང་འདི་རང་ག་ལ་ཀེ་རི་ཡར་བཟོ་བསམ་འདི་བྱེད་བསམ་ན་ཨ་ནི་ཡག་པོ་ཡོད་རེད་འདི། རེད་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ངས་འདི་ཤུགས་ཆེན་པོ་མཐོང་། རྒྱ་གར་དེ་ཚོ་གི་དེང་སང་ལོ་ཆུང་བ་དེ་ཚོ་ལ་ཡིན་ད། ད་ང་ཚོ་ཕར་འགྲོ་དུས་སྐབས་སུ་མང་པོ་མཐོང་གི་འདུག་ཚང་མ་གི་དངུལ་ག་བ་ག་ས་ལ་ཅིག་བླུགས་བཞག་འདུག་ལི་ཀུའིཌ་ཕན་ནས་ག་ལ་ཡོད་འདུག་ལི་ཀུའིཌ་ཕན། མིའུ་ཅུ་ཨལ་ཕན། མིའུ་ཅུ་ཨལ་ཕན་ལ་བླུགས་འདུག་སི་ཊོག་གི་བརྩི་གི་འདུག་ད་ག་ནང་བཞིན་གྱི་འདྲ་མི་འདྲ་བྱེད་ཀྱི་འདུག་ཁོང་ཚོ་གི་པེ་ཤ་དེ་ཅིག་གི་ ཌའི་ཝར་སི་ཕའི་བྱེད། ག་བ་ག་ས་ལ་གཏོར་བཞག་ཡོད་ཅོག་གཅིག་ལ་བཞག་བཞག་ན་ཁོ་མར་ཟག་ན་བེད་ཙམ་ཟག་འགྲོ་རོ། རེད་རེད་རེད། ག་བ་ག་ས་བླུགས་བཞག་ཡོད་ཅོག་ཨ་ནི་ཁོང་ཚོ་གི་ཅིག་བསམ་བློ་བཏང་སྟངས་ཅིག་ག་རེ་འདུག་ལབ་ན། མཇུག་མ་ང་ཚོ་ལོ་ད་ལྟ་གཟུགས་པོ་ཐང་པོ་ཡོད་རེད། བདེ་བོ་ཡོད་རེད། དེ་ག་རེ་ཡིན་ནའི་བྱེད་ཐུབ་རེད། ཡིན་ནའི་ལོ་ཁ་ཤས་ཅིག་སླེབས་དུས་སྐབས་སུ་ལ་ཨ་ནི་སོ་སོ་སེམས་པ་གི་བསམ་ཡས་ཀྱི་བྱེད་ཀྱི་འདོད་པ་ཅིག་སླེབས་ཀྱི་རེད། ཅིག་ད་ང་ཚོ་ལོ་ཆེ་སོང་དུས་ད་ང་ད་ལོ་འདི་རྗེས་ལ་ང་གནས་བྱེད་ས་ཡག་པོ་འདི་འདྲ་འགྲོ་གི་ཡིན། ད་དེ་དུས་སྐབས་སུ་ལ་དེ་དུས་སྐབས་སུ་འགྲོ་སྙིང་བྲོ་ལ་ཡིན་སྦ་བུ་ནང་ལ་དངུལ་ཞེ་དྲག་མེད་པ་ཡིན་ན། ད་དེ་དུས་དངུལ་བཟོ་ཡ་དེ་འདྲ་ཡོད་མ་རེད། ད་རྫོགས་ཚར། དུས་ཚོད་རྫོགས་ཚར་རོ། དུས་ཚོད་རྫོགས་ཚར། ད་འདི་ལ་དུས་ད་ལྟ་ནས་ དངུལ་ག་ལེ་ག་ལེ་ག་ལེ་ད་ཅི་པད་མ་རིན་པོ་ལབ་ནང་བཞིན་ partial income ཅིག་ཨིན་ཝེ་སི་བྱེད་བསྡད་ཡིན་ན། ངའི་བསམ་པ་ལ་ང་རང་གི་བསམ་ཚུལ་དེ་ཨིན་ཌི་ཡ་གི་ growth story next 20 30 years བར་དུ་དཔེ་ཡག་པོ་ཡོད་རེད་དྲན་གྱི་ཡོད་དྲན་གྱི་འདུག་ད། ད་ལྟ་གི་ཌ་ཊ་དང་དེ་ཚོ་ལ་ལྟ་དུས་སྐབས། རེད་རེད། ད་ལྟ་འཕར་འགྲོ་གི་འདུག་ད་རེད། ད་ཨིན་ཌི་ཡ་གི་ growth story དཔེ་ཡག་པོ་རེད། next 20 30 years ལབ་ཀྱི་ཡོད་རེད། དེ་འདི་ལས་ལྷག་ཡོད་རེད། གང་ཡིན་ཟེར་ན་ཨིན་ཌི་ཡ་ལ་ད་ཚང་མ་ཡོད་རེད་བ། རེད་བ། པོ་པུ་ལེ་ཤན་ཡོད་རེད། དེ་ནི་ད་པུ་ར་ཡོད་རེད། ཆ་ཚང་ཁོ་ར་ལུང་པ་ཡོད་རེད། ལེནཌ་ཡོད་རེད། ཨ་ནི་ད་ next growth story དེ་ཨིན་ཌི་ཡ་རེད་ལབ་ཀྱི་ཡོད་རེད། ད་ཚང་མ་གི། རེད་རེད། ཨ་ནི་ད་ལྟ་པད་མ་སྦྱིན་པ་ལགས་གོང་དུ་ད་ལྟ་ད་སི་ཊོག་དང་ཨིན་ཝེ་སི་དང་འདི་སྒང་ལ་མང་པོ་ཅིག་བཤད་རེད། ང་རང་གཉིས་རོ། ད་ངས་དྲི་བ་གཅིག་འདི་བསྐུར་དགོས་བསམ། ད་ཅི་ད་ང་ཚོ་འགྲོ་ད་ང་དང་ང་ནང་བཞིན་གྱི་མི་དཀྱུས་མ་ཅིག་ད་སོ་སོ་གི་9 to 5ལས་ཀ་བྱེད་ཀྱི་ཡོད་ན་རེད། ག་རེ་ལས་ཀ་བྱེད་ཀྱི་ཡོད་ན་ཟླ་བ་ཟླ་བ་དངུལ་ཁྲལ་ཕྲན་བུ་བསགས་དགོས་རེད་བ། ད་འདི་ཟླ་བ་ཟླ་བ་ལ་ང་ཚོ་གི་ཨིན་སྐད་ཐོག་ཞུ་བ་ཡིན་ན་ financial planning ལབ་དགོས་རེད་བ། ད་དངུལ་ག་འདྲས་ཞིག་བྱེད་དགོས་རེད། ཨ་ནི་བརྒྱ་ཆ་དཔེར་ན་བརྒྱ་ཆ་100ནས་ག་བ་ག་བ་ལ་བཏང་ན་ག་འདྲས་ག་འདྲས་བྱས་ནས་མེ་ནེཇ་བྱེད་དགོས་རེད། འདི་སྐོར་ལ་ཁྱུག་ཅིག་ལབ་ཐུབ་ཡོད་ན་ཡག་པོ་ཡོད་ས། ཕན་ཐོགས་ས་ད་ལྟད་མོ་ལྟ་མཁན་དེ་ཚོ། ད་འདི་དྲི་བ་འདི་དྲི་བ་ད་ཡག་པོ་རེད་དེ། ད་ང་འདི་ཏག་ཏག་བསྡད་ཀྱི་ཡོད་མེད་ཧ་མ་གོ། ང་འདི་འདྲས་དཔེ་ཨེགས་པར་འདི་འདྲ་མ་རེད་བ། ཡིན་ན་ད་ང་རང་གིས་ད་སྦྱང་བྱ་རྒྱུ་སློབ་སྦྱོང་ད་འདི་ག་ལ་ཨོ་སྦྱང་བྱེད་དུས་སྐབས་སུ། ད་མི་གཅིག་གི་ financial planning ད་མི་ནོར་མལ་སྤྱི་བཏང་ལེ་མེན་ལབ་ར། ནོར་མལ་ད་ལས་ཀ་བྱེད་མཁན་རེད། ཚོང་ཆུང་ཆུང་རྒྱག་མཁན་རེད། ཁོ་རང་ཚོ་ཚོ་ད་དཔག་པའི་སེ་ཝིང་ཡོད་ར། སོ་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 ལས་ཀ་ལ་དཔག་པའི་སེ་ཝིང་དེ་ཡིན་དུས་ད་གཙོ་གལ་ཆེ་ཤོས་མང་ཤོས་ཀྱི་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ང་གི་ friend circle དང་ང་རང་གི་ཁོར་ཡུག་ད་ངོ་ཤེས་པ་ཡོད་ར། དེ་ཚོ་གི་ཏིས་ནོར་ཡ་ག་ནོར་གི་འདུག་ལབ་ན་ཁོ་ཚོ་གི་མང་ཆེ་དེ་ད་ལྟ་ཨིན་ཤུ་རེན་སི་པི་ལན་ནང་ལ་ཁོ་ཚོ་གི་པེ་ཤ་བླུག་ཡ་དེ། ཨིན་ཝེ་སི་མེན་ཊི་པར་སི་པེག་ཊིབ་ཐོག་བླུག་ཆོག་རེད་ཤག་པེ་ཤ་མང་ཆེ། དེ་ཏིས་ནོར་གི་འདུག་བསམ་གི་འདུག་ཨིན་ཤུ་རེན་སི་ནང་ལ་པེ་ཤ་བླུག་དགོས་རེད་ལབ་ན་བླུག་ཐུབ་ན་ད་དཔེ་ཡག་པོ་རེད། ཨིན་ཤུ་རེན་སི་དེ་རེད། གང་ཡིན་ཟེར་ན། ག་རེ་རེད་འགྲོ་མི་རྟག་ད་ང་ཚོ་ད་འདི་དེ་ཟར་ཚ་དྲགས་མི་རྟག་པ་ལ་ཨན་སར་ཊན་ཊི་ཡོད་རེད་བ། རེད་རེད། ག་རེ་ཡིན་ཡོང་ རྐྱེན་ངན་ག་རེ་ཡིན་ན་འཕྲད་སྲིད་ཀྱི་རེད་བ། ད་རྒྱ་གར་གྱི་ནང་མི་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ནོར་མལ་ཁོང་ཚོ་གི་ family, typical family, Indian family ཅིག་ལྟ་བ་ཡིན་ན་ཁྱོ་ག་དེ་ལས་ཀ་བྱེད། ད་ཁྱོ་ག་དེ་གི་ནང་གི་ད་ག་ལ་བར་ bread and butter འདྲ་བོ་ཆགས་བསྡད་འདུག་ཨ། སྐྱེ་དམན་དེ་ནང་ལ་ད་བསྡད། ཨ་ནི་ག་ལ་བར་ནང་ལྟ་སྤུ་གུ་ལྟ་དེ་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ life insurance དེ་ཁྱོ་ག་དེ་སྒང་ལ་བཟོ་གི་རེད། སང་ཉིན་ད་མི་ཟེར་མཁན་མི་རྟག་པ་ཡིན་དུས་ཁྱོ་ག་དེ་ཅིག་ཆག་པ་འདྲ་བོ་ཅིག་ཡིན་ན། ཨ་ནི་དེ་གི་རྒྱབ་ལྗོངས་ལ་ཁོང་ཚོ་ད་བརྟན་པོ་ཅིག་དགོས་རེད་བ། དེ་ཡིན་དུས་སྐབས་སུ་ life insurance དེ་ཁྱོ་ག་དེ་ལ་བཟོ་གི་རེད་ཁོང་ཚོ། ཁྱོ་ག་དེ་ག་ལ་པི་ལན་དེ་ག་རེ་བཟོ་གི་རེད་ལབ་ན་ term plan ལབ་ཡ་ཅིག་ཡོད་རེད། term plan ལབ་ཡ་ཅིག་ད་དེ་ངས་ད་ལྟ་ term plan བཤད་ན་ད་དཔེ་རྒྱུན་རིང་པོ་ཆགས་འགྲོ་ས་རེད། མདོར་བསྡུས་ན་term plan དེ་བཟོ་གི་རེད། དེ་པི་ལན་ད་ཉུང་མཐའ་ལ་འབུམ་50 60 མང་ཆེ་གི་ད་ཀོ་རོར་1དེ་འདྲ་ལེན་གི་རེད། གང་ཡིན་ཟེར་ན། ཁྱོ་ག་དེ་ད་སང་ཉིན་གཅིག་རྐྱེན་ངན་ཅིག་འཕྲད་ཅིག་མེད་པ་དེ་ཆགས་པ་ཡིན་ན་ཕེ་མི་ལི་དེ་གནས་ཐུབ་ཡ་ཅིག་ཕེ་མི་ལི་དེ་ལ་བརྡབ་གསིག་མ་འགྲོ་ཡ་ཆེད་དུ་དེ་ life insurance གི་ག་ངོ་བོ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་འདི་གི་ཆེད་དུ་བཟོ་གི་རེད་རྒྱ་གར་གི། ད་ life insurance ལ་ཁོ་གི་སང་ཉིན་བརྡབ་གསིག་ཅིག་ཐེབས་པ་ཡིན་ན་ཁོ་ནང་མི་དེ་ལ་ད་ཕོག་ཐུག་ཞེ་དྲག་མ་འགྲོ་ཡ་ཆེད་དུ། རེད་རེད་རེད། ཨ་ནི་གཉིས་པ་དེ་ག་རེ་བཟོ་ལབ་ན་ཨིན་ཤུ་རེན་སི་ཐོག་ནས་ health insurance དེ་དཔེ་གལ་ཆེན་པོ་རེད། Health insurance རེད་རེད། གང་ཡིན་ཟེར་ན། ད་ང་རང་ཉམས་མྱོང་ཡོད་དེ། ང་ན་ཚར་བ་སྡུག་ཅག་རེད་པས། རེད། སང་ཉིན་ད་ད་ལྟ་ཐང་པོ་ཡིན་དུས་དེ་དྲན་གི་མ་མང་ཆེ། དྲན་གི་མེད་རེད། ང་ཡི་ངོ་མ་དྲན་གི་མེད། གང་ཡིན་ཟེར་ན། ན་ཚ་སྡུག་ཅག་ཅིག་ན་སོང་ན། ད་ལྟ་ཁྱེད་རང་ད་ཧ་གོ་ཡང་ན་མ་གོ་ཀིཌ་ནི་ཕེལ་བྱས་འགྲོ་དང་དེ་ནི་མང་པོ་འདུག་ཀྱང་ནང་པུ་ར་བུ་གུ་དང་ཡོད་དེ་འདྲ་ཀེ་སི་དེ་ཡོད། རེད་རེད། དེ་ཡིན་དུས་སྐབས་སུ་ health insurance དེ་དཔེ་གལ་ཆེན་པོ་རེད། རེད་བ། ད་འདི་ཨིན་ཤུ་རེན་སི་གཉིས་འདི་བྱེད་པ་ཡིན་ན་འདི་གཉིས་འདི་བྱེད་ཡ་རེད་ད། རེད་རེད་རེད། Health insurance འདི་ད་ཨ་ནི་ life insurance བྱས་ན་ term plan འདི་གཉིས་བྱས། ད་ investment འདི་ད་ལྟ་ངས་ལབ་པ་ནང་བཞིན་རེད། Mutual fund རང་རེད། Mutual fund ར། Mutual fund འདི་ནང་ SIP། SIP། ད་དངོས་གནས་དེ་དེ་གི་ depth ད་ market ཐོག་ལ་དེ་ study in depth བྱེད་མཁན་ཡོད་ན། Market ནང་ correction སླེབས་རེད་བ། Correction means fall. Nifty ནང་ད་ལྟ་དེ་ན་ད་མོ་ཊ་མོ་ཊ་ individual stock རེ་རེ་ལྟ་མ་ཐུབ་ན། Overall Sensex Nifty ལ་ནི་ད་ཚོ་མང་ཆེ་ཧ་གོ་མཁན་ཆགས་ཚར་ད་ཊི་ཝི་དང་འདི། Market ནང་ལ་ Nifty nearby 2% fall སླེབས་སོང་ན་བྱུང་ན་ལབ་ད་ད་འདི་2% fall སླེབས་རེད་བ། དུས་དུས་ top up བྱེད་ཐུབ་ན་ཡག་པོ་ཡོད། Top up means Top up དཔེ་ང་ཚོ་མོ་བཱིལ་ནམ་རྒྱུན་རི་ཅར་ཇི་འདྲ་བོ་ད། SIP དེ་ regular ཁོ་ interval ཅིག་པེ་ཤ་འགྲོ་བསྡད་ཀྱི་ཡོད་རེད་བ། རེད་རེད་རེད། ད་ fall སླེབས་རེད་བ། Fall སླེབས་དུས་སྐབས་སུ་ top up བྱེད་ཡ་རེད། Top up བྱེད་ད་དེ་ based on ཁྱེད་རང་གི་ income དང་ bank balance ལ་ལྟ་ཡ་རེད་བ། རེད་རེད་རེད། དེ་ཡག་པོ་ཡོད། ད་ངེད་ཀྱི་ insurance དེ་ལ་ investment། Yes, investment. དེ་འདྲའི་འདྲ་བོ་ཅིག་ད་ planning འདྲ་བོ་ཅིག as a ད་ཇེ་ནེ་རལ་ནོར་མལ་མི་གཅིག་གིས་ད་ཨིན་ཝེསི་མེན་ཊི་པི་ལེ་ནིང་པི་ལེ་ཊི་ཕོམ་འདི་འདྲའི་འདྲ་བོ་ཅིག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག། རེད་རེད། ཡིན་གཅིག་མིན་གཅིག་མང་པོ་འདི་འདྲའི་གལ་ཆེ་གི་མ་རེད་བ། སོ་སོ་དཔལ་འབྱོར་ལ་ག་རེ་ཡོད་འདི་ལ་དཔག་ཚད་ཀྱི་བྱེད་བདེ་བ། ད་ལྟ་ནས་ག་ལེ་ག་ལེ་བྱེད་པ་དང་སོ་སོ་ཡང་གོམས་གཤིས་སྦྱར་ཡ་ཞིག་འདུག་བ། འདི་མ་བྱེད་པ་ན་ཡང་ཅིག་མ་ཚང་རྒྱུ་འདྲ་བོ་ཆགས་ཡ་ཞིག་འདུག་བ། མཇུག་མ་སང་ཉིན་སྤུ་གུ་འདི་ཁོ་རང་ད་ཆེན་པོ་ཞིག་ཆགས། ཁོ་རང་ཚོང་འདྲ་བོ་བི་ཛི་ནེ་སི་ཀ་རོ་བར་ཅིག་བྱེད་བསམ་ན་དེ་དུས་ཁྱེད་རང་གི་ཕ་མ་ལ་ལབ་དུས་སྐབས་སུ་སང་ཉིན་ཕ་མ་སྤུ་གུ་ད་ག་རང་འདིང་མ་རེད་བ། སྤུ་གུ་ཆེན་པོ་ཆགས་ཡོད་རེད་བ། ཨ་ནི་ཕ་ཇོ་ནང་འདི་གི་ཨིན་ཝེསི་མེན་ཊི་དཔེ་ཡག་པོ་བྱས་ཤག་ཨ་ཕ་གིས་ཁྱོད་ངས་བྱེད་ཡོད་ལབ། ངས་དེ་འདྲ་བྱེད་བཅུག་མ་སོང་འདྲ་བོ་ལབ་ན་སྤུ་གུ་འདི་ཏོག་ཙམ་སེམས་ཕམ་གི་རེད་བ། རེད་རེད་རེད། མ་སྤྱི་ཚོགས་ནང་ལོགས་དེང་སང་འདི་རེད་བ། འདི་ལབ་དུས་སྐབས་སུ་ལ་གཙོ་བོ་ད་ག་རང་རེད་ཟེར་རོ། ང་ཚོའི་གི་བོད་པའི་སྤྱི་ཚོགས་འདི་ལ་དཔལ་འབྱོར་བཟོས་དཀའ་ལས་རྒྱག་ཐུབ་མཁན་ད་རྩེ་གྲ་ཡོད་རེད། ད་ང་ཚོ་བོད་པ་ནང་དུ་དཀའ་ལས་རྒྱག་ཐུབ་ཀྱི་རེད། དངུལ་བཟོ་ཐུབ་ཀྱི་རེད། ཡིན་ནའི་ལས་ད་ལྟ་གི་ང་ཚོ་བརྗོད་གཞི་ཅིག་འགྲོ་སོང་བ། ཨིན་ཝེསི་མེན་ཊི་འདི་བྱས་ལ་ཏོག་ཙམ་ང་ཚོ་གི་རྒྱ་གར་དང་རྒྱ་གར་ལུང་པ་ནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་ཏོག་ཙམ་ང་ཚོ་རྗེས་ལུས་ཐེབས་རྒྱུ་འདི་དངོས་ཡོད་རེད་དོ། རེད་བ། དེ་ང་རང་ཚོ་འདི་ང་ཚོ་གྲོགས་པོ་གི་སར་ཀལ་ནང་མཐོང་གི་རེད། པེ་ཤ་ཡོད་རེད། ཚང་མ་བེང་ལ་བཅོལ་བཞག་ཡ་བྱེད་བ། རྡོག་རྡོག་ཁོ་རང་ཕར་བླུག་ཡང་མིན་ན་FD་བཟོས། འདི་ནི་བརྒྱ་ཆ་ཁ་ཤས་ཤིག་ཟ་བསྡད་ཡོད་བྱེད་བ། འདི་ལས་འདི་ནང་ལ་མ་བླུག་ལ་ཡིན་མིན་བླུག་རེད་བ། སེབ་ཊི་རེད། ཡིན་ནའི་ག་ལ་གང་འཚམ་ཅིག་མ་ད་ཕྱེད་ཀ་གི་བརྒྱ་ཆ་30 40་མ་བཏོན། ག་ལེ་ག་ལེ་འདི་བཙུགས་བཙུགས། ཨ་ནི་ག་ལེ་ག་ལེ་སོ་སོ་འདི་ག་ལ་འདི་ལི་རོ། བྲོ་བ་འདི་ལི་རོ། ག་ལེ་ག་ལེ། ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་རོ། ལགས་སོ། ཨ་ནི་ད་ལྟ་པད་མ་སྦྱིན་པ་འདུག་བྱས་ནས་དངོས་གནས་ད་རིང་གི་སྐད་ཆ་བཤད་རྒྱུ་འདི་གི་ནང་ལོགས་ལ་རྣམ་པ་ཚོས་ཅིག་གི་ཕན་ཐོགས་ཡོད་ན་ཡར་སྒྲུབ་རོགས་བྱེད་རོགས། སྤྱིར་བཏང་ད་ཆ་ཚང་ང་གཉིས་འདུག་ཕྱིན་སྐད་ཆ་བཤད་འདི་དངོས་གནས་ཀྱི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་དེ་འདྲའི་གི་ཐོག་ལ་སྐད་ཆ་བཤད་མཁན་དཔེ་ཉུང་ཉུང་རེད་ཤག་རེད་བ། པེ་ཤ་ཡོད་ན་ག་ལ་བར་ད་པེ་ཤ་ཡོད་ན་ཅིག་ག་ལ་བར་སྟོན་མ་ཕོད་མི་གི་ཟ་འགྲོ་རེད་ས་ཅིག་ཡོད། པེ་ཤ་མང་པོ་ཡོད་དེ་ཅིག་བྱེད་འགྲོ་ད་རང་བཞིན་མེད་ཀྱི་ཟུར་ལ་བསྡད་འདི་མ་རེད་འདུག་རེད་བ། ད་ལྟ་དུས་ཚོད་ལ་དུས་རབས་24་ནང་ལོགས་ཀྱི་ནང་ལོགས་ལ་ལྟ་བ་ཡིན་ན་ད་ག་རང་རེད་ཤག་པེ་ཤ་འདི་ཁྱོད་རང་གི་རྣམ་དཔྱོད་དང་ལྡན་པ་ལ་རོ། མཁས་པའི་ཐོག་ནས་བེད་སྤྱོད་བྱེད་པ་ན་དངོས་གནས་མ་འོངས་པ་ལ་ཁྱོད་རང་ཡག་པོ་ཅིག་གི་སོ་སོ་ག་ལ་འོ་ད་རྒན་གོག་ཆགས་དུས་སྐབས་སུ་ལ་ལྷོད་ལྷོད་ཅིག་བསྡད་འཇོག་འདི་གི་གནས་སྟངས་འདི་ཆགས་ཡོད་འདུག་རོ། མཐའ་མ་དེ་ལ་ད་ང་ཚོ་ད་ལྟ་གཞོན་སྐྱེས་ཁྲག་ཚ་བོ་དེ་འདྲ་མང་པོ་ཡོད་རོ། ད་ཅིག་ད་ལྟ་དཀའ་ལས་རྒྱག་གི་ཡིན་ཅིག་ཡོད་རོ། དེ་ཚོ་ལ་ཁྱོད་ཀྱིས་ད་ཅིག་གི་དམིགས་བསལ་གྱི་ཅིག་ལན་ལབ་ཡ་འདྲ་བོ་དེ་འདྲ་གང་ཡོད་ན། ད་ངས་ཨེ་ལབ་ཡ་རོ། ད་ལྟ་ཨིན་ཝེསི་མེན་ཊི་མང་པོ་སྐད་ཆ་བཤད་སོང་། ད་ཨིན་ཝེསི་མེན་ཊི་བྱེད་མ་བྱེད་ད་སོ་སོར་ཌི་པེན་ཌི་རེད་དེ། ཧེལ་ཐི་འདི་སྒང་ལ་ཨིན་ཤོ་རན་སི་ལ་ཨིན་ཝེསི་མེན་ཊི་ཧེལ་ཐི་ཨིན་ཤོ་རན་སི་ཉོ་ཡ་འདི་ད་དཔེ་གལ་ཆེན་པོ་རེད་ཤག་ད་འདི་ང་རང་ཉམས་མྱོང་ཡོད་ག་ཅིག་རེད་རེད། ང་རང་ན་རོ་ཨ། རེད་རེད། ད་དཔེ་ཆ་བཞག་ན་ང་ཚོ་དཔེ་ཆ་དུག་ལོག་ཁྱེད་རང་ལ་འདི་དུག་ལོག་ཉོ་ཡ་ཡིན་ན་རེད། ཧོ་ཊེལ་ནང་ཁ་ལག་ཟ་ཡ་ཡིན་ན་རེད་རེད། བབ་ཡ་ཡོད་རེད་བ་མ་དཔེ། རེད། དཔེ་ཆ་བཞག་ཕའིབ་སི་ཊར་ཧོ་ཊེལ་ནས་མར་ཌ་བ་བར་དུ་བབ་ཡ་ཡོད་རེད་བ། རེད། དུག་ལོག་ནས་ཉོ་ག་ར་ད་བྷ་རེན་ཌི་ཆེན་པོ་ནས་མར་སན་ཌེ་མར་ཀེཊ་བར་དུ་བབ་ཡ་ཡོད། བབ་ཡ་ཡོད་རེད། ཧེལ་ཐི་དེ་ཁོ་སྨན་བཅོས་རང་བྱེད་ཡ་རེད་མ་གཞི་ཁོ་བབ་ཡ་ཡོད་མ་རེད་བ། ཡོད་མ་རེད། ན་སོ་དཔེ་ཆ་ན་དུས་རྐང་པ་ཆག་ག་རེ་ག་ན་ན་སོང་ན་ཁོ་སྨན་བཅོས་རང་བྱེད་ཡ་རེད་མ་གཏོགས་བབ་ཡ་གང་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ཧེལ་ཐི་ཨིན་ཤོ་རན་སི་དེ་བཟོ་ཐུབ་ན་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ངེད་ཀྱི་ད་ང་རང་གི་ས་ཇེ་ཤན་འདྲ་བོ་ཡིན། དམིགས་བསལ་གྱི་ཨ་ནི་ད་ལྟ་ཁྱོད་རང་གཞོན་སྐྱེས་ལ་སོ། ད་ངེད་ཀྱི་ད་ལམ་ལ་ལིང་པོ་མི་འདུག་ག་ང་རང་དེ་འདྲའི་གི་འཇོན་པོ་དང་སག་སེས་ཕུལ་གང་མི་འདུག་ག་ལས་ཀ་ག་རེ་ཡིན་ན་བྱེད་དགོས་འདུག་ད་ང་ཚོ་བོད་པ་ནང་ག་རེ་འདུག་ལབ་ན་སོ་སོ་འདོད་པ་གི་ལས་ཀ་དེ་མ་རག་ན་བྱེད་མེད་ལབ་ནས་བསྡད་བཞག་འདུག་ཨ་ནི་དུས་ཚོད་དེ་འགྲོ་བཞག་འདུག་ཨ། རེད་རེད། ལས་ཀ་ག་རེ་ཡིན་ན་ག་རེ་རག་སོང་ན་བྱེད་དགོས་འདུག་ག་ཅིག་ན་ད་སོ་སོ་སང་ཉིན་སོ་སོ་འདོད་པ་ཡོད་རྒྱུ་ལས་ཀ་དེ་རག་སོང་ན་ལས་ཀ་ད་ལྟ་དེ་གཡུག་བཞག་འགྲིག་གི་འདུག་ཨ། ཁོ་ཆང་ས་རྒྱག་ཡོད་མ་དེ། རེད་རེད་རེད། ད་ག་རང་རེད། རེད། འོ་དེ་གནད་འགག་ཞིག་ལ་ཟེར་བ། ཨ་ནི་མཉམ་དུ་ད་ལྟ་ཧེལ་ཐི་ཨིན་ཤོ་རན་སི་ཞིག་ལ་སོ། ཧེལ་ཐི་ཨིན་ཤོ་རན་སི་དེ་རྣམ་པ་ཚོ་དེ་འདྲ་རེད་ད། ལོ་ག་ཚོད་ཀྱི་ཆེ་རུ་ཆེ་རུ་འགྲོ་ན་ཧེལ་ཐི་ཨིན་ཤོ་རན་སི་དེ་གོང་དེ་ཆེ་རུ་ཆེ་རུ་རིསི་ཀི་མང་བ་འགྲོ་གི་རེད་བ། བྱས་ཙང་ཧེལ་ཐི་ཨིན་ཤོ་རན་སི་ནང་དེ་འདྲ་རེད་དོ། ལོ་ཆེ་རུ་ཆེ་རུ་འགྲོ་ན་གོང་ཆེ་རུ་ཆེ་རུ་འགྲོ་གི་རེད་ད། དེ་ལ་ཧེལ་ཐི་ཨིན་ཤོ་རན་སི་ཁོང་ཚོ་གི་ག་ཚོད་ཀྱི་ལོ་ཆུང་བ་ཡིན་ན་དེ་ནང་ལོགས་བླུག་ཐུབ་པ་ཡིན་ན་ཁོ་ཁེ་ཕན་ཤུགས་ཆེ་རུ་འགྲོ། ད་ལོ་ཆེ་རུ་ཆེ་རུ་འགྲོ་དུས་མི་རང་བཞིན་གྱིས་དྲན་གྱི་རེད་བ། ཨོ་ད་ང་ལོ་ག་ཚོད་མ་ཞིག་མེད་ད་གཞན་བླུག་ག་ཅིག་ཨ་ནི་ཡང་འདི་ལ་དཔག་ཡོད་སོ་སོ་དངུལ་བླུག་ཡ་དེ་ཏོག་ཙམ་མང་བ་བླུག་དགོས། དེ་སི་ཀེམ་རེད་རེད། དེ་འདྲ་འདུག་པི་རི་མི་ཡམ་དེ་ཡར་གོང་ཆེར་གོང་ཆེར་འགྲོ་གི་ད་ག་རང་རེད། མཉམ་དུ་མཐའ་མ་དེ་ལ་ཁོ་རང་གི་བསླབ་བྱ་ཚ་བོ་ཅིག་འདིར་ད་ང་ཚོ་བོད་པ་སུ་འདྲ་ཅིག་ཡིན་ནའི་དཀའ་ལས་རྒྱབ། དཀའ་ལས་རྒྱག་ཐུབ་མཁན་མི་ཅིག་རེད་རོ། ལས་ཀ་ཆུང་ངུ་ཆུང་ངུ་ག་རེ་རག་པ་ཡིན་ནའི་བྱེད། ཉམས་མྱོང་བསགས་གི་བསགས་གི་བྱེད་རོ། སོ་སོ་འདོད་པ་གཞིར་བཟུང་གི་ལས་ཀ་ཅིག་རག་པ་ཡིན་ན་ད་དེ་ཕར་བཞག་འགྲིག་གི་རེད། ད་ད་ལྟ་ཁོ་རང་ལབ་ཡ་དེ་རེད། ཆང་ས་འདི་རྒྱག་ཡ་མ་རེད་རོ། ཕར་བཞག་བཞག་འགྲིག་གི་རེད་རོ། རེད་རོ། ཨ་ནི་ལས་ཀ་སོ་སོ་འདོད་པ་ དུས་ཚོད་དེ་འགྲོ་བཞག་གི་རེད་བ། རེད་རེད། དུས་ཚོད་དེ་བཀག་ཐུབ་ཡ་ཡོད་མ་རེད་ད། ང་ཚོ་གི་ཨིན་སྐད་ནང་ལབ་ཀྱི་འདུག Time is money ལབ་ཀྱི་འདུག་དུས་ཚོད་འདི་ད་གསེར་ལས་ལྷག་ག་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ལགས་སོ། ཨ་ནི་དེ་རིང་དངོས་གནས་ང་གཉིས་ཀྱིས་ད་ལྟ་གླེང་མོལ་ལབ་ནས་མི་འདུག་ད་སྐད་ཆ་འདི་རྣམ་པ་ཚོ་ལ་ཕན་ཐོགས་པའི་ རེ་བ་ཡོད། ཨ་ནི་ཁོ་རང་ད་ལྟ་པད་མ་སྦྱིན་པ་ལགས་འབྲེལ་བ་བྱེད་ཀྱི་ཡིན་ན་ངའི་ཨིན་སི་ཊ་གྷ་རམ་ཡིན་ན་ཅི་ད་ཝ་ཙབ་ངས་དེ་བཞག་གོ་རོ། ཨ་ནི་ཁོ་རང་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་སི་ཊོག་སྒང་ལ་དངོས་གནས་དོ་སྣང་ཡོད་མཁན་རོ། ཨ་ནི་དངོས་གནས་ད་ཅིག་སོ་སོ་མ་འོངས་པ་ག་འདྲས་ཅིག་གི་དངོས་གནས་དངངས་སྐྲག་ཡོད་མཁན་དང་མ་འོངས་པ་ད་ཅིག་ག་རེ་ཆགས་ཀྱི་ཡོད་ན་ས་འདི་སྒང་ལ་སོ་སོ་གི་བུ་ཕྲུག་ཡིན་ན་རེད། སོ་སོ་གི་སྐྱེ་དམན་ཡིན་ན་འདི་སྒང་ལ་ཅིག་གི་མ་འོངས་པ་གི་འཆར་གཞི་ཕུགས་རྒྱང་རིང་པོ་ཐོག་ནས་ལྟ་འདོད་ཅིག་གི་ཡག་པོ་ཆགས་འདོད་ཡོད་པ་ཡིན་ན་ཨ་ནི་འདི་སྒང་ལ་ཅིག་དངོས་གནས་སྦྱང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ངོས་ནས་ང་འདི་སྒང་ལ་ཨིན་ཊེ་རེ་སི་ཡོད། ང་རང་འདྲ་བོ་ཆ་བཞག་ན་མིའུ་ཅུ་ཨལ་ཕན་ཌི་རང་ལ་ད་ལྟ་སྔས་མ་ད་ལྟ་པད་མ་སྦྱིན་པ་ང་ཚོ་བཟོ་དུས་སྐབས་དེ་དུས་ཁོ་རང་ལབ་སོང་། ང་ད་ལྟ་མིའུ་ཅུ་ཨལ་ཕན་ཌི་ནང་ལོགས་ལ་བླུགས་བསྡད་ཡོད་རོ། དེ་ནི་SIP་བྱེད་དར་བ། SIP། དཔེ་ཡག་པོ་ཡོད་རེད། ཨིན་ཌི་ཡ་གི་growth story next20 30 years བར་དུ་དཔེ་ཡག་པོ་རེད། SIP་རང་བྱེད། ཨ་ནི་ད་འདོད་ཡག་ག་སི་ཊོག་ནང་བྱས་ན་ད་ལྟ་སི་ཊོག་ནང་འདི་ཡོད་རེད། Exchange ETF་ལབ་ནས་benchmark fund རེད། ད་འདི་ལ་ཨེ་ཌི་ཝན་ཊེ་ཇི་ང་འདི་ཨེ་ཌི་ཨོན་བྱེད་ཡོད་རེད། Benchmark fund ལབ་ཡོད་ད་ཁྱོད་ད་ལྟ་གི་ཡོད་མ་རེད། ང་ཚོ་ད་ལྟ་ནིཕ་ཊི་ནང་ནིཕ་ཊི་20ལབ་ཡོད་རེད། ནིཕ་ཊི་50་སི་ཊོག་གི་ཀོམ་པོ་ནེན་ཊི་རེད། དེ་ནིཕ་ཊི་ཉོ་བ་དང་གཅིག་པ་རེད། ཨིན་ཌི་ཡ་གི་top50 companies ཉོ་བ་དང་གཅིག་པ་རེད། ཨ་ལས། ནིཕ་ཊི་20ལབ་ནས་ཅིག་ཉོ་ཡ་ཡོད་རེད། ཨ་ནི་ནིཕ་ཊི་མིཌ་ཀེབ་ཉོ་ཡ་རེད། ད་ག་རེ་ཉོ་ཉོ་ཡ་རེད། ད་འདི་མིའུ་ཅུ་ཨལ་ཕན་ཌི་ལས་འདྲ་བོ་རེད། དེ་ཡིན་ན་ཡང་མིའུ་ཅུ་ཨལ་ཕན་ཌི་ནང་ཨེགས་པེན་སི་རེ་ཤོ་ཡོད་རེད། ཁོང་ཚོ་གི་ཅར་ཇེས་ཅིག་ཡོད་རེད། རེད་རེད། ད་ལྟ་ཨེགས་ཅེན་ཇི་ཊེ་རེ་ཌེཌ་ཕན་ཌི་ལ་ཅར་ཇེས་དེ་ཡོད་མ་རེད། ཨ་ནི་མར་ལོ་གཅིག་གི་ནང་ལོགས་ལ་མར་རི་ཌིམ་བྱས་པ་ཡིན་ན་ཝིད་ཌྲོ་བྱས་པ་ཡིན་ན་ཨེག་ཛིཊ་ལོཌ་ལབ་ནས་མིའུ་ཅུ་ཨལ་ཕན་ཌི་ལ་ཡོད་རེད། ད་ལྟ་ཨེགས་ཅེན་ཇི་ཊེ་རེ་ཌེཌ་ཕན་ཌི་ལ་ཡོད་མ་རེད། ད་འདི་ངས་ད་ལྟ་བི་ཌིའོ་དེ་དཔེ་རྒྱུན་རིང་པོ་ཆགས་ཡོད་འདུག་བ། དེ་ཅིག་ཡོང་གི་མི་འདུག་ད་ETF་ལབ་ནས་འདི་ཡུ་ཊུབ་ནང་ལ་གུ་གལ་ནང་ལ་འཚོལ་ད་དཔེ་ཡག་པོ་ཡོད་རེད། འདི་ནང་ལ་ཨིན་ཝེསི་ཊི་ཏིས་ཨིན་ཌེབ་ཐི་ཏིས་སི་ཊ་ཌི་བྱས་ནས་འདི་ནང་ཨིན་ཝེསི་ཊི་བྱེད་ཀྱི་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་ཨིན་ཌི་ཡ་གི་གྷོ་རོ་ཐི་སི་ཊོ་རི་ད་ང་རང་གི་བསམ་པར་next20 years 30 years དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་རེད་རེད་རེད། ད་དམག་འགྲོ་མ་ཤོར་ན་མ། ད་པ་ཀི་སི་ཐན་གྱི་ནིའུ་ཀི་ལི་ཡར་བོམ་འགྲོ་མ་བྱས་ན། རེད་རེད། ལགས་སོ། ཨ་ནི་ད་རིང་གི་ད་ལྟ་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་པད་མ་སྦྱིན་པ་ལགས་ཐུགས་རྗེ་ཆེ་ལབ་ཡིན་རོ། འདུག་བྱས་ནས་སླེབས་བྱས་ནས་དངོས་གནས་ཅིག་གི་དོན་དག་དང་ལྡན་པ། དུས་ཚོད་སྐར་མ་རྣམ་པ་ཚོ་གིས་འདི་གཟིགས་ཚར་བའི་རྗེས་ལ་ཨོ་དུས་ཚོད་འཕྲོ་བརླག་འགྲོ་མ་སོང་། ང་འདི་ག་ལ་ཏོག་ཙམ་ཅིག་གི་ཤེས་སོང་ལབ་ཡ་ཅོ་ར་འདི་ངས་ཕལ་ཆེར་ཆ་ཡོད་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་སྟོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་པད་མ་སྦྱིན་པ་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངས་སི་ཊའིལ་ཨེ་འདྲ་ཨེ་འདྲ་བྱ་བྱ་ལ། བཀྲ་ཤིས་བདེ་ལེགས། ལགས་སོ།